ཡོད་མ་རེད། རང་ལ་ཡ་བྱེད་ཉེ་སྐོར་ཡོད། དཔེར་ན་ཆ་བཞག་ན་ངེད་ཀྱི་ནམ་རྒྱུན་འདྲི་བོ་ཅན་ནང་བཤད་ཡ་ནག་ཆུ་ནས་ཡིན་རྒྱུ་ཨ་ཅག་དེ་གཅིག་པ་རེད་ཨ། སྤུ་གུ་ཨ་ཅག་དེ་ལ་སྤུ་གུ་བུ་གཉིས་ཡོད་རེད། སྤུ་གུ་བུ་གཉིས་ཡོད་དུས་ཙམ་པ་ཡིན་སོང་། སྤུ་གུ་དང་པོ་དེ་སྔོན་ལ་ཡ་ད་ཡག་པོ་ཤེས། ཨ་ཅག་ཁྱོད་སྔོན་མ་ཨ་ཅག་དེ་སློབ་གྲྭ་ལ་འགྲོ་མྱོང་ཡོད་མ་རེད་དེ། ཆུང་དུས་ནས་ཁོ་གཉིས་ཕར་ཚུར་ཆུང་དུས་ནས་ཟེར་ད་ལོ་ཆུང་ཆུང་གོ་དུས་ཙམ་པ་ངོ་ཤེས་རྒྱུ་རེད་བ། ཨ་ཕར་ཚུར་དགའ་བོ་ར་བྱེད་ཨ་འདྲ་མཉམ་པོ་དེ་གཞུག་གུ་དེ་ཆང་ས་རྒྱབ་ཨ་འདྲ་བྱས་ར། སྤུ་གུ་རྒན་པ་དེ་དུས་ཙམ་པ་ཨ་ནི། ད་མི་སྤུ་གུའི་མཆོད་རྟེན་ཉོ་ཡ་ཡིན་ནའི་རེད། འོ་རྩམ་ཉོ་ཡ་ཡིན་ནའི་རེད། ཨེ་འདྲ་ཆག་པ་ཅིག་དགོས་ཀྱི་ཡོད་རེད་པ། ཨ་ནི་ཅོག་ལ་ཡ་ཞོ་རྒྱབ། ཅོག་གི་སུན་བྱས་རྟག་པར་གཅིག་བྱེད་དང་གཉིས་བྱེད་དང་ཟེར་ལབ་པ་རེད་པ། མི་ཅོག་ཕྱི་ལོགས་ལ་ཡོང་པོ་ས་ག་ཕྱིན་རྒྱུ་དེ་གས་ད་མི་མང་པོ་ར་ཞིག་འགྲོ་གི་རེད་པ། ཨ་ནི་མི་སྤུ་གུའི་གི་འོ་རྩམ་དང་མ་སོང་ན་ནི་མི་ད་སྒོར་20 ཙམ་30་བྱས་རེད་འདི་ཉོས་པ་ཡིན་སོང་། ཁོ་ཚོ་ན་གི་རེད་པ། མི་སྤུ་གུ་རེད་པ། ཨ་འདྲ་ན་གི་རེད་པ། མི་ད་མི་བལ་ཙེ་ར་ཅིག་ཡག་ག་ར་ཅིག་མ་སྟེར་བ་ཡིན་སོང་ན་ཆ་ཚང་ཨ་ཅག་གི་ཅོག་ལ་གཅིག་དེ་དང་གཉིས་དེ་དང་ཟེར་དུས་ཙམ་པ་ཅོག་སུན་གི་ཡོད་རེད་པ། ཨ་ནི་ནམ་རྒྱུན་ལོག་ཤག་ད་སྤུ་གུ་གཉིས་པ་སྐྱེས་དུས་ཙམ་པ་ཨ་ནི། མཐོང་ཡ་ཡོད་མ་རེད་ཅོ། སྤུ་གུ་གཉིས་པ་སྐྱེས་ཚར་ཅིག་ཟླ་བ་2་ཙམ་འགྲོ་ན་ཅོ་མཐོང་ཡ་ཡོད་མ་རེད། བྱས་ཙང་ཨ་ཅག་སོ་སོ་རང་ཉིད་སྤུ་གུ་གཉིས་ཁྲིད་བྱས་ལྷ་ས་ཡ་ལས་ཀ་བྱས། ཁོང་ཚོ་ལས་ཀ་བྱས་ཞོར་ལ་ཡ་འུ་ཐུག་བྱས་ད། འགྲོ་སོང་གང་ལྟར་འདང་གི་མེད་དུས་ཙམ་པ་ཨ་ནི་ང་ངོ་ཤེས་བྱས་རེད་པ། ངེད་ཀྱི་འདྲི་པོ་བསྟན་བྱས་ཡིན་སོང་ན། འོ་ཡ་ཨ་ཅག་མོ་རང་ལས་ཀ་དེ་ཞོར་ལ་ཡ་ཁ་པར་ནང་ནས་ལྟ་ཡག་གི་ཚོང་དེ་རྒྱབ་ཀྱི་ཡོད་རེད། འོ་འདུག་སེ་རེད་ཁོང་ཚོ། རེད་པ། བྱས་ཙང་ཁྱེད་རང་ཕར་སུ་གཅིག་ལ་བརྟེན་དགོས་མ་རེད། སོ་སོས་དངུལ་བསགས་ཐུབ་དུས་ཙམ་པ་ཡིན་སོང་ན་ཁོང་ཚོ་ཅ་ལག་ཉོ་ག་འགྲོ་དུས་ཡིན་ནའི་འདྲ། ཕྱི་ལོགས་དུ་བ་འགྲོ་དུས་ཡིན་ནའི་འདྲ། གང་ལྟར་སོ་སོའི་གི་བློ་བདེ་ལོས་དང་སོ་སོ་ལ་མ་སོང་ན་དབང་ཐང་དང་དབང་ཆ་དང་མ་སོང་ན་ཆེ་ལོས་ཁག་ཁག་ཁོ་ར་རེད་ཁོང་ཚོ། ཤེས་མ་ཤོད་ཅིག་གི་ཅོ་ཅིག་དེ་ད་སྒོར་མོ་20་དེ་ད་དེ་ལ་ཁ་ཐག་ཆོད་ད་20་དེ་ཅིག་གི་རྔན་པ་སོར་ཅིག་ཉོས་ལོག་ཡོང་ཡ་ཡོད་རེད་པ། བྱས་ཙང་སོ་སོས་བསགས་པ་ཡིན་སོང་ན་སོ་སོ་ཕྱུ་པ་ཉོ་ཉོས་འཕྲོ་ནས་རེད་པ། མནའ་མ་དེ་ཚོ་ཕྱུ་པ་ཉོས་པང་གདན་ཉོས་ག་རེ་བྱེད་ཉོས་འཕྲོ་ནས་སོ་སོའི་རག་པ་ནས་ཧྲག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 ་བཏང་ཡ་ཡོད་རེད་པ། ཡིན་བའི་རྒྱུ་མཚན་གཙོ་བོ་ར་དེ་སོ་སོས་དཀའ་ལས་རྒྱབ་རྒྱུ་རེད། བློ་བདེ་ལོས་སྐོར་ཁག་ཁག་རེད་ཁོ་ཚོ། བྱས་ཙང་ང་ཚོ་བུ་མོ་དེ་ཡས་ད་ངའི་གི་ཚོགས་པའི་ནང་ལོགས་ལ་ཡིན་སོང་ན་སྤུ་གུ་བུ་དང་བུ་མོ་ག་རེ་ཡིན་ནའི་ལས་ཡོད་མ་བྱས་ན་ད་ཡིན་ནའི་ལས་ད་བུ་མོ་ཡིན་ན་ཡག་ཤོས་ཡིན་ཨ། བུ་མོ་བྱུང་ན་ཡག་ཤོས་ཡིན། ཁྱེད་རང་ཚོ་ཚོང་རྒྱབ་དུས་ཡོད་སྐྱོ། ད་སྤུ་གུ་བུ་ཡོད་ནའི་ལས་འགྲིག་པ། ཡང་ཁ་ཤས་དངོས་འབྲེལ་དྲང་འབྲེལ་གྱི་ཚོང་རྒྱབ་དུས་འདྲ་ཡོད་རེད་པ། ཁ་ཤས་མང་ཆེ་ཅིག་སྤུ་གུ་བུ་ཚོང་རྒྱབ་དུས་ཡོད་ཟེར་སྐྱོ་གི་སྐད་འཕྲིན་སྡོམ་ཚར་བའི་རྗེས་ལ་ཡིན་སོང་ཁོ་ཚོ་ད་རྫུན་མ་གྲོག་གྲོག་རྐྱང་རྐྱང་རེད་ཤག་བྱས་ཙང་ང་སྤུ་གུ་བུ་སྤྱི་བཏང་ནས་སྡུག་ཉེས་འཁྲུག་མི་འདུག་ཨ། ཁྱེད་རང་ཚོ་བུ་མོ་བྱུང་ན་ཡག་ཤོས་ཡིན། བུ་མོ་བྱུང་ན་ཡག་ཤོས་ཡིན། འོ་ཡ་ཅོ་ཨ་ནི་ཁྱེད་རང་ཚོ། ང་ལ་ཚོང་རྒྱབ་འདོད་ཀྱི་བསམ་བློ་ཡོད་ཀྱོག་དེ་གས་ཆབ་ཚང་ཁོ་ར་ཨ་ཅག་ང་ཤེས་ཀྱི། ང་འགྲིག་གི། ཚོང་དེ་རྒྱབ་ཉིན་དྲན་ང་འགྲོ་གི། སྤུ་གུའི་ཨ་མ་ཡིན། ནང་ལ་སྤུ་གུ་དེ་བྱས་བྱས་ཡོད་ཀྱི་ཨ་མ་དེ་འདྲ་ཡིན། ནང་ལས་རྐྱང་རྐྱང་བྱས་བྱས་མ་ཞུ་ཕྱི་ལོགས་ཡོང་པ་ས་ས་ག་འགྲོ་ཐུབ་ཀྱི་མི་འདུག་ཟེར་མཁན་དེ་འདྲ་ཡིན་ནའི་འདྲ། མནའ་མ་ཡིན། གཅིག་ནས་གཅིག་ལས་མནའ་མ་དེ་ཀྱོག་ཨ་ཅག་རྒྱང་རྩེ་ནས་ལྷ་རྩེ་ལ་མནའ་མ་དེ་ཀྱོག་ཡིན། ག་རེ་ཟ་ནག་ཆུ་དུ་བ་ག་རེ་ཟ་དེ་རི་ཕུག་ལ་ཡ་ཨ་ནི་འདུག་བྱས་བྱས་མནའ་མ་དེ་ཀྱོག་ཡིན་འདྲ་ཡིན། འབྲོག་པའི་ནང་ལོགས་ལ་རྐྱང་རྐྱང་བསྡད་ཡོད་ཡིན། འོ་ཡ། འབྲོག་པའི་ནང་ལོགས་ཀྱི་ཨ་མ་དེ་འདྲས་ཡིན། བྱས་ཙང་ང་འབྲོག་ལས་བྱས་ནོར་འཚོ་ག་ཕྱིན་ལུག་འཚོ་ག་ཕྱིན་བྱས་མ་ཞུ་ཡོང་སྒོ་བསྟེན་ཡག་ཟེར་མེད། ཡིན། ང་ཞིང་ལས་རྐྱང་རྐྱང་བྱས་བྱས་མ་ཞུ་ཞིང་ལས་ལ་རང་བརྟེན་བྱས་མ་ཞུ་ཅིག་གི་ཡོང་སྒོ་ཟེར་མེད་ཟེར་མཁན་འདྲས་ཡོད་པ་ཡིན་སོང་ན་ཆབ་ཚང་ཁོ་ར་འགྲིག་གི་རེད། ཁྱེད་རང་ཚོ་གཞན་དག་ཨ་འདྲས་ང་ད་བར་དུ་ཚོང་ཅིག་རྒྱབ་ཉིན་གྲོགས་ཡིན་ནི་ལས་ང་ལ་ཁྲིད་མཁན་མེད་དུས་ལབ་མཁན་མེད་དུས་ཙམ་པ་ཡིན་སོང་ན་ང་ཚོང་དེ་རྒྱབ་ནུས་མ་བྱུང་ཟེར་མཁན་འདྲས་ཡོད་རེད་པ། ཁོང་ཚོ་ཁྱེད་རང་ཚོ་ཆབ་ཚང་ང་ལ་བཀའ་འགྲོ་རྒྱབ་བྱས་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཞུ་དང་། སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཞུ་ཨ། ངས་ཀྱི་སྐད་འཕྲིན་ཨང་གྲངས་བསྐུར་ཡོང་དགོས། ཁོང་ཚོ་དེ་རིང་ཡིན་སོང་ན་མི་གཉིས་བདམས་མཁན་ཡིན་ད། མི་གཉིས། མི་གཉིས་བདམས་མཁན་ཡིན་ད། ཁྱེད་རང་དངོས་འབྲེལ་དྲང་འབྲེལ་གྱི་སེམས་གཏིང་ནས་ཚོང་རྒྱབ་འདོད་ཡོད་ཀྱོག་ཡིན་ན་ཟེར་གི་ཡོད་ཁོང་ཚོ། ཡང་ད་ག་ས་འདྲས་དོ་མ་ཡོང་ཨ། ངས་ཀྱི་ཁྱེད་རང་ལ་ཐབས་ཤེས་ཡིན་སོང་ན་ཁོང་ཚོ། པད་དེ། མ་འདྲ་མི་གཅིག་ལ་མ་འདྲ་ལབ་མི་གཅིག་ལ་མ་འདྲ་ལབ་བྱེད་ཀྱི་མ་རེད། སོ་སོ་ཚོང་རྒྱབ་འདོད་ཡོད་ན་ཚོགས་པ་ནི་གཅིག་གི་ནང་ལོགས་རང་འཐེན་གྱི་རེད། དེའི་སྦུག་ལ་ཞིང་པ་ག་ཚོད་འདུག་གས། འབྲོག་པ་ག་ཚོད་འདུག་གས། ཡིག་ཚད་ལོན་ཀྱོག་ག་ཚོད་འདུག་གས། མ་ལོན་ཀྱོག་ག་ཚོད་འདུག་གས། ཁྱེད་རང་གི་འདྲ་མིན་སྣ་ཚོགས་མཐོང་ཡོང་གི་རེད། ཁྱེད་རང་དང་འདྲ་བའི་གི་གང་ལྟར་མི་སུ་དང་སུ་ཡིན་ནའི་ལས་ཡོད་རེད་ཨ། གྲོང་པའི་གི་མནའ་མ་ཡིན་ནའི་ཨ་མ་ཡིན་ནའི་གང་ལྟར་ཆགས་པ་ཁོ་ར་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཞེད་དགོས་ཡ་ད་ཨ་འདྲ་ཚོང་དེ་རྒྱབ་དུས་ཙམ་པ་རེད་པ། མ་ཐ་ས་ལས་མི་ད་གང་ལྟར་ངས་གི་ཁྲིད་ཀྱི་རེད་པ། ཁྱེད་རང་ལབ་མཁན་ཅིག་ཡོད་རེད་པ། མགོ་འཐེན་མཁན་ཅིག་ཡོད་རེད་པ། བྱས་ཙང་ཁྱེད་རང་ཨ་འདྲ་ཞེད་དགོས་ད་ཨ་འདྲ་མ་རེད་ཨ། ང་ཡིན་ནའི་ལས་གཅིག་པ་རེད། དངོས་འབྲེལ་དྲང་འབྲེལ་མི་ཟེར་མཁན་དེ་ལས་ཀ་ཚོང་དེ་གཅིག་པ་མེད་པ། ད་སུ་དང་སུ་ཡིན་ནའི་ལས་ལས་ཀ་ཁོས་འགོ་དང་པོ་བཙུགས་དུས་ཙམ་པ་བྱེད་མྱོང་མེད་པ་ཉམས་མྱོང་མེད་པ་ཨ་འདྲ་ཡིན་སོང་ན་ད་སུ་ནས་ཤེས་ཀྱི་རེད་པ། ང་ཡིན་སོང་ན་སློབ་གྲྭ་ཆེན་མོ་ཐོན་བྱས་ཡིག་ཚད་ལོན་མ་ལོན་དུས་ཙམ་པ་ཡིན་སོང་ན་ད་ངས་གི་ལིང་ཀྲུ་དུ་བ་ཡིན་སོང་ན་ཀུང་སི་ནང་ལ་ལས་ཀ་བྱེད་ག་ཕྱིན་པ་རེད། ཨ་ནི་ཡིན་སོང་སོ་སོའི་གི་ཟླ་བ་རེ་གླ་ཆ་འདང་གི་མེད་དུས་ཙམ་པ་ངས་གི་ད་ཐབས་ཤེས་གང་སྐོར་བཏང་བྱས་ཡིན་སོང་ན་ང་ཚོང་རྒྱབ་དུས་ཀྱི་བསམ་བློ་སེམས་ཤུགས་དེ་ཞེད་སྣང་ཡོད་དུས་ཙམ་པ། ཡིན་བའི་དེང་སང་སྤྱི་ཚོགས་སྒང་ལ་ཚོང་རྒྱབ་མཁན་རྐྱང་རྐྱང་རེད་པ། ཁོང་ཚོ་ཞོར་ཞོར་ལ་ཁ་པར་ནང་ལོགས་ད་ཨ་ནི་གང་ན་ཚོང་རྒྱབ་མཁན་རྐྱང་རྐྱང་ཡིན་དུས་ཙམ་པ་ང་རང་སོ་སོ་ལས་དགའ་ཞེན་སྐོར་ཞེད་སྣང་ཡོད། ཡིན་ནའི་ལས་ངས་ཕར་ལས་བྱེད་བྱེད་ཚུར་ལས་བྱེད་ག་ས་ག་ལ་འདྲ་གང་ལྟར་གང་ལྟར་ལས་བྱེད་ར་བྱས་པ་ཡིན་ཡང་སྐད་ཆ་དྲིས། འོ་དེ་འདྲ་ཡོད་རེད་ཟེར་དེ་ག་འདྲ་ཡོད་རེད་པས་ཟེར་སྐད་ཆ་དྲིས་ཀྱི་རེད་པ། ཡིན་ནའི་ལས་ང་ལ་ཡག་ག་ར་དེ་ད་གང་ལྟར་གཅིག་གིས་ཐུག་མ་བྱུང་། གང་ལྟར་སོ་སོ་ཞེད་དགོས་ཡ་སོར་རྐྱང་རྐྱང་རེད་ཤག་གཞུག་གུ་གཞུག་གུ་དེ་པ་ཡིན་སོང་ད་ངས་ཀྱི་གཞུག་གུ་གཞུག་རྐྱེན་དུ་ཚོགས་པ་དེ་ངོ་ཤེས་བྱས་རེད་པ། བློ་བདེ་པོའི་ངང་ནས་ཚོང་རྒྱབ་ཡ་བཅུག་ཡིན་བའི་ཚོགས་པ་དེའི་ནང་ལོགས་ཀྱི་ཡིན་སོང་ཁྱད་ཆོས་གཞན་པ་དང་མ་འདྲ་བའི་གི་ཁྱད་ཆོས་སྐོར་ལྔ་བསྟན་ཡོད་རེད། བྱས་ཙང་ངས་ཀྱི་གཞུག་གཞུག་དེ་ལ་ཚོགས་པ་དེ་བདམས་ཀྱོག་ཅིག་ཡིན། ང་ཡིན་ནའི་ལས་གཅིག་པ་རེད་ཨ། ཁོང་ཚོ་ང་ཡི་གེ་ད་ལེགས་ཙེ་ཤེས་ཀྱི་ཡོད། སློབ་གྲྭ་ཐོན་ཀྱོག་འདྲ་ཅིག་རེད། དེ་ལས་ཡིན་ནའི་ལས་ང་ལ་ཉམས་མྱོང་གང་ཡོད་མ་རེད། སློབ་གྲྭའི་ནང་ལ་མི་སློབ་གྲྭ་སློབ་སྦྱོང་བྱེད་ག་ཕྱིན་པ་རེད་མ་ཤོད་ཅིག་ཁོང་ཚོ་ང་ཚོང་རྒྱབ་ག་ཕྱིན་པ་མ་རེད་པ། བྱས་ཙང་ཚོང་རྒྱབ་ཡག་འདྲ་ཉམས་མྱོང་སྐོར་རྐང་བྱས་མེད་ད། བས་དེ་ཡི་གེ་ཤེས་ཀྱི་ཡོད་ན་ཚོང་རྒྱབ་ཤེས་ཀྱི་རེད་ཟེར་ཡག་འདྲ་ཡོད་མ་རེད་ད་ཁོང་ཚོ། བྱས་ཙང་ང་ཡིན་ནའི་ལས་གཅིག་པ་རེད། ཁྱེད་རང་ཚོ་ནས་གཅིག་པ་རེད་ཨ། ཆབ་ཚང་ཁོ་ར་གཅིག་པ་རེད། དངོས་འབྲེལ་དྲང་འབྲེལ་དེ་ནས་ཡིན་སོང་ན་ང་ཡིན་སོང་ན་ཁོང་ཚོ་ཁྱེད་རང་ཚོ་དང་གཅིག་པ་གཅིག་རྐྱང་ཨ། བུ་བུ་ཐུང་ཐུང་གི་ད་གང་ལྟར་ཞིང་པ་ཞིང་ཁུལ་ཞིང་ནས་འདྲེ་ནས་ཡོང་ཀྱོག་འདྲ་ཡིན། བྱས་ཙང་ཁྱེད་རང་ཚོ་ལས་གཅིག་པ་རེད། བེད་དེ་མོ་ཞེ་ན་ལབ་མཁན་ཅིག་མེད་འགྲོ། ད་མོའི་བཟོ་འདྲ་མ་ཞུ་ཅིག་གི་ཚོང་རྒྱབ་ཐུབ་ཀྱི་མ་རེད། ཨ་མོ་ང་འབྲོག་པ་ཁོ་ར་ཡིན། ང་ཞིང་པ་ཞིང་ནགས་ཁོ་ར་ཡིན། ང་ག་འདྲས་ལུང་པའི་ཕུ་ཐུབ་པ་ནས་ཡིན། བྱས་ཙང་ང་ཚོང་ཁོ་ར་རྒྱབ་ཐུབ་ཀྱི་མ་རེད་བསམ་བསམ་སེམས་ཁྲལ་གཅིག་གི་བྱེད་དགོས་མ་རེད། ང་ཚོའི་ཚོགས་པའི་ནང་ལ་ཡིན་སོང་ནས་འཚོ་བའི་ཆ་རྐྱེན་ཞན་པོ། ཁྱིམ་ཚང་ཆ་རྐྱེན་ཞན་པོ། ཨོ་ཡ་མི་སྒེར་གྱི་ཆ་རྐྱེན་ཞན་པོ། ཡིག་ཚད་ལོན་མེད་སྐྱོ་དང་གྲོང་པའི་མནའ་མ་དང་ཨེ་འདྲ་རྐྱང་རྐྱང་རེད་ཨ། ཁྱེད་རང་དང་འདྲ་བ་རྐྱང་རྐྱང་རེད། བྱས་ཙང་ཁྱེད་རང་ཚོ་སྐྲག་དགོས་ཡ་དང་ཞེད་དགོས་ཡ་བཟོ་འདྲ་གཅིག་གི་ཡོད་མ་རེད། ཨོ་ཡ་ང་ཡིན་སོང་ནས་ལས་ད་ག་འདྲ་ཞིང་པ་ཞིང་ནགས་ངའི་གི་པེ་ཅིང་དང་ཨེ་འདྲ་ལས་ཡག་པོ་ཡོད་མ་རེད། ངའི་གི་ཕ་མ་ཡིན་སོང་ནས་ཞིང་པ་ཞིང་རྐྱང་ཁོ་རང་རེད་ཨ། ཁྱེད་རང་ཚོ་ཡིན་སོང་ནས་ལས་ད་ག་འདྲ་སློབ་གྲྭ་ཐོན་ཆེན་མོ་ཐོན་བྱས་ཡིག་ཚད་ལོན་མེད་ཡོད་ཁ་ཤས་ད་དུང་ལས་ཕ་མའི་བར་ཟས་བྱས་བསྡད་ཡོད་ཀྱི་རེད་ནང་དུ་བ། བྱས་ཙང་། ཨོ་ཡ། རྟག་པར་རེ་བཞིན་མི་ཕ་མས་སློབ་གྲྭ་གཏོང་ན་དེ་གས་བཏང་པ་རེད། འདི་ལ་ཡ་ད་སྲི་ཞུ་སྒྲུབ་པའི་དུས་ཚོད་ཅིག་སླེབས་པ་རེད། བྱས་ཙང་སོ་སོ་ནི་ལོ་20་ཡོད་ད་རྐྱང་རྐྱང་རེད། སོ་སོའི་གི་ལ་ལག་པ་དེ་ལ་བརྟེན་བྱས་འགྲོ་ལུགས་འགྲོ་སྟངས་དང་ཡིན་སོང་སོ་སོའི་གི་བྱེད་ཡག་གི་དུས་ཚོད་དེ་སླེབས་དུས་ཙམ་པ་ཧུར་ཐག་པར་ཐག་བྱེད་དང་སྔོན་འགྲོ་ཆུང་དུས་ཙམ་པ་ཟེར་གི་ཡོད་ཁོང་ཚོ་རེད་པ། འགན་ལོངས་དུས་ཙམ་པ་ཡིན་སོང་ཨ་ནི་སོ་སོའི་གི་སྐྱིད་ཤང་བྱས་བྱས་བསྡད་ཡ་ཡོད་རེད་པ། བྱས་ཙང་སོ་སོ་ཚོང་རྒྱབ་དུས་ཡོད་ཀྱོག་དེ་གས་ཡིན་སོང་ཆབ་གཙང་ཁོ་ར་ཀོན་ཌོ་རྒྱབ་བྱས་གི་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཞིག་དང་ངའི་གི་ཚོང་རྒྱབ་ཡག་གི་ཐབས་ཤེས་ཡོད་རེད་པ་ཁོང་ཚོ། ཁྱེད་རང་ཚོས་མ་ཤེས་པ་ཟེར་འདྲ་གཅིག་གས་མེད། ལས་སླ་པོ་སླ་པོ་ཡིན། དངོས་འབྲེལ་ལས་སླ་པོ་སླ་པོ་ཡིན། ཨོ་ཡ་བྱས་ཙང་ཁྱེད་རང་ཡི་གེ་ཤེས་ཀྱི་མེད་ནས་གལ་ཡོད་མ་རེད་ཨ། ཀ་ན་ཅིག་མ་ཤེས་ནས་གལ་ཡོད་མ་རེད། ངའི་གི་ཐབས་ཤེས་ཡིན་སོང་ཁྱེད་རང་ལ་ཡ། བོད་སྐད་ཁ་སྐད་རང་སྐྱབས་ཀྱི་ཨ་ཅག་འདུག་ཟེར་ད་འདི་འདུག་ཟེར་ད་ཨོ་ཨོ་འདུག་བྱས་བྱས་ཨ་ནི་འདི་འདྲས་བྱེད་དགོས་རེད་ཟེར་གོ་རེད་མ་ཤོད་ཅིག་གི། ཡ་ད་ཤུ་ཅིག་གང་ལ་ཡི་གེ་ནག་པོ་བྱས་ན་བྲིས། ཤོག་རྩ་བྲིས། ཡ་ཨ་ཅག་ངའི་ཐབས་ཤེས་འདི་ཡིན་ད་ཟེར་གི་མ་རེད་པ། བྱས་ཙང་ཁྱེད་རང་ལས་སླ་པོ་སླ་པོ་ཡིན། སོ་སོ་ཚོང་རྒྱབ་དུས་ཡོད་ན་ཀོན་ཌོ་རྒྱབ་བྱས་སྐད་ཐོག་ལ་ཨང་གཅིག་གཅིག་བསྐུར་ཤོག་ཨ། ངས་སྐད་ཆ་འདྲ་བསྐུར་ཡོང་གི། ད་ལྟ་ལམ་སེང་ཁ་པར་འདྲ་བསྐུར་ཡོང་གི་ཨ། ཚོང་རྒྱབ་དུས་ཡོད་ཀྱོག་དེ་གས་བསྐུར་ཤོག་ནི་མེད་ཀྱོག་ཡིན་སོང་ཁྱད་ཡོད་མ་རེད་ཨ། ཚོང་རྒྱབ་དུས་ཡོད་ཀྱོག་དངོས་འབྲེལ་དྲང་འབྲེལ་གྱི་སེམས་གཏིང་ནས་ཚོང་རྒྱབ་དུས་ཡོད་ན་ངེད་ཀྱི་ཁྲིད་གོ་རེད་པ། ཁྱེད་རང་ལབ་ཉེན་ཅིག་ཡོད་རེད་པ། བྱས་ཙང་ལས་སླ་པོ་རེད་ཨ། ཚོང་རྒྱབ་དུས་ཡོད་ཀྱོག་དེ་གས་མུ་མཐུད་ཀོན་ཌོ་རྒྱབ་བྱས་སྐད་ཐོག་ལ་ཨང་གཅིག་གཅིག་བསྐུར་ཤོག་ཨ། ངེད་ཀྱིས་ཁྱེད་རང་ལ་སྐད་ཆ་འདྲ་བསྐུར་ཡོང་གོ། ད་ལྟ་ལམ་སེང་ཡིན་སོང་ན་མི་རྐང་གཉིས་འདུག་ཉེན་ཡིན་ཁོང་ཚོ། དེ་རིང་མི་རྐང་གཉིས། མི་རྐང་གཉིས་འདུག་དུས་ཙམ་པ་ཅིག་གིས་ཀོན་ཌོ་རྒྱབ་ཚར་བའི་རྗེས་ལ་སྐད་ཐོག་ལ་ཨང་ཀི་གཅིག་མ་བསྐུར་ན་ཡོད་མ་རེད་ཁོང་ཚོ། ཁྱེད་རང་ཀོན་ཌོ་རྒྱབ་ཚར་བའི་རྗེས་ལ་མི་ཚོང་རྒྱབ་ཉེན་མེད་ན་ངས་དཔེ་དེ་བ་ཨུ་ཚུགས་སྐོར་རྒྱབ་བྱས་ཨང་ཀི་ཁ་པར་འདྲ་བསྐུར་ན་ཡོང་གི་མ་རེད་པ། བྱས་ཙང་ཨང་ཀི་དང་པོ་ཅིག་བསྐུར་བ་ཡིན་སོང་ན་ཁྱེད་རང་གིས་ཚོང་རྒྱབ་ཉེན་ཡིན་ཟེར་བ་རེད་ཁོང་ཚོ། ཀོན་ཌོ་བྱས་ཚར་བའི་རྗེས་ལ་སྐད་ཐོག་ལ་ཨང་ཀི་གཅིག་བསྐུར་ཤོག་ཨ། ཀོན་ཌོ་རྒྱབ་ཚར་བའི་རྗེས་ལ་སྐད་ཐོག་ལ་ཨང་ཀི་གཅིག་བསྐུར་ཤོག་ཨ་ཁོང་ཚོ། ཧ་གོ་སོང་ངས། བརྒྱུད་རིམ་གཉིས་ཡོད་ད་ཁོང་ཚོ། ཀོན་ཌོ་རྒྱབ་ཚར་བའི་རྗེས་ལ་སྐད་ཐོག་ལ་ཨང་ཀི་གཅིག་མ་བསྐུར་ན་ཡོད་མ་རེད། བྱས་ཙང་། བསྐུར་ཤོག་ཨ། ཨོ་ཡ་ད་ལྟ་ཡིན་སོང་ཁྱེད་རང་གྲོང་ཁྱེར་ནང་དུ་སྒེར་ཐོག་ལ་བསྐུར་ཤོག་ཨ་ཝེ། འདི་འདུག་ལྕང་མའི་ལོ་མ་རྒྱབ་སྐྱོར་ཞིག་འདུག་ག་ཁྱེད་རང་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཤོག་ད། སྒེར་ཐོག་ལ་ཨང་ཀི་གཅིག་བསྐུར་ཤོག་ད། ངས་ཁྱེད་རང་སྐད་འཕྲིན་ཨང་གྲངས་བསྐུར་ཡོང་གོ། ག་འདྲས་འདུག་གས་ཟེར་ན། ཁོ་ཚོ་ཀོན་ཌོ་རྒྱབ་དེ་ནས་སྒེར་ཐོག་ལ་ཨང་ཀི་བསྐུར་དགོས་རེད་ད། ཇར་མ་སྒེར་ཐོག་ལ་ཨང་ཀི་མ་བསྐུར་ན་ཡོད་མ་རེད་ཨ། སྒེར་ཐོག་ལ་ཨང་ཀི་བསྐུར་དགོས་རེད་ད། སྒེར་ཐོག་ལ་ཨང་ཀི་གཅིག་བསྐུར་ཤོག་ཨ་ནི་ངས་སྐད་འཕྲིན་ཨང་གྲངས་བསྐུར་ཡོང་གོ། སྒེར་ཐོག་ཟེར་ན་ཁོ་ཚོ་ཧ་གོ་གི་ཡོད་པས་སུ་མོ་ཤིང་། ད་ལྟ་ཡིན་སོང་ན་མི་ག་ཚོད་འདུག་གས་ལྟོས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། མི་བདུན་གྱིས་ང་ལ་ཀོན་ཌོ་རྒྱབ་ཤག་འདིའི་ནང་ལོགས་ནས་མི་གསུམ་གྱིས་སྒེར་ཐོག་ལ་ཨང་ཀི་གཅིག་མ་ཞུ་བསྐུར་མི་འདུག་མི་གསུམ་གྱིས་ཨང་ཀི་གཅིག་གཅིག་གཅིག་བསྐུར་ཤག་ཨ་ནི་བདུན་ཡས་ལྷག་མ་མི་བཞི་གིས་ང་ལ་སྒེར་ཐོག་ལ་ཨང་ཀི་གཅིག་བསྐུར་མི་འདུག་ག་ཁྱེད་རང་ཀོན་ཌོ་རྒྱབ་ཙམ་མ་ཞུ་ཅིག་གིས་ཚོང་རྒྱབ་ཉེན་མེད་ཟེར་བ་རེད་པ། བྱས་ཙང་ཚོང་རྒྱབ་འདོད་ཡོད་ན་ནི་ཀོན་ཌོ་རྒྱབ་ཚར་བྱས་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཤག་ད། 真的吗？ ཨ་ཅག་རང་། ཨ་ལས་འོང་འདུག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 ་སོ་སོ་ཚོང་རྒྱབ་དུས་དངོས་འབྲེལ་དྲང་འབྲེལ་གྱི་ཡོད་ན་ཟེར་བའི་ཨ་ཅག་ངས་བསྐུར་ཡོད། ཨ་ཅག་ལྕང་མའི་ལོ་མ་བྱེད་ཀྱི་འདུག་ག་ཨ་ཅག་རང་ངས་བསྐུར་ཡོད། སོ་སོ་སྐད་འཕྲིན་ཨང་གྲངས་འདི་ལ་ཡ་ངའི་སྐད་འཕྲིན་ཨང་གྲངས་རེད། སོ་སོ་འདི་ལ་སྐད་འཕྲིན་གཏོང་ཤོག་ཨ། ལེགས་ཅི་ནས་ངས་ཀྱི་ཤ་བོ་བྱས་ཚབ་ད་ཁྱེད་རང་ལ་སྐད་འཕྲིན་ཨང་གྲངས་འདི་ཁ་ས་དེ་དབུས་སྐད་འཕྲིན་ཐུང་གོ་བྱས་ཡོང་གི་ཨ། 直播上买吗？不是，不是，不是，不是啊。开心女人，你给我点关注。开心女人，ཨ་ཅག་རང་ང་ལ་ཀོན་ཌོ་རྒྱབ་ཚར་བའི་རྗེས་ལ་སྒེར་ཐོག་ལ་ཨང་ཀི་གཅིག་བསྐུར་ཤོག་开心女人，开心女人，开心女人，ཨ་ཅག་རང་ང་ལ་ཀོན་ཌོ་རྒྱབ་ཚར་བའི་རྗེས་ལ་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཤོག་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཤོག་ཁོ་ཚོ་ཁྱེད་རང་ཚོ་འདི་འདྲ་ཡོད་པས། གཞིས་ཀ་རྩེ་རྒྱང་རྩེ་བྱས། དཔལ་ནག་བྱས། ཁང་དམར་བྱས། ལྷ་རྩེ་བྱས། རྣམ་གླིང་བྱས། དེ་གས་ནས་ཨ་ཅག་འདྲ་ཡོད་པས་ཡོད་མ། དེ་གས་ནས་ངའི་གི་ཚབ་ཚོང་ཞེ་ན་ཡོད་རེད། ཨ་ཅག་ཞིང་པ་དུ་བ་དེ་ཉན་འདྲེ། གྲོང་པའི་གི་མནའ་མ་ཡིན་ཟེར་ཉན་དེ་ཚོང་ཡག་པོ་ཞེ་ན་རྒྱག་གི་རེད། དངོས་འབྲེལ་དྲང་འབྲེལ་ད། ཧའི་རེ་འགའ་ཡང་མི་ཁྱེད་རང་ཚོ་ལུང་པ་འདྲ་གི་མ་རེད་པ། ཡང་ད་ཤེས་ཁོངས་གཏོགས་ཡིན་ན་ནི་དེ་གས་རང་རེད། 就是 ལུང་པའི་ཕུ་ཐུ་བ་དེ་ཉན་ཡོད་རེད། ད་མི་ཤང་ད་ཚོན་ད་འདྲ་གང་བྱུང་མ་བྱུང་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་ཁ་ཤས་ནས་ཡང་ངོ་ཤེས་གི་ཡོད་ཀྱི་མ་རེད། གང་ལྟར་ཤེས་ཡིན་སོང་དེ་གས་ནས་རེད། 就是 ངའི་གི་ཚབ་ཚོང་ཡིན་རེད། ཚོང་ཡག་པོ་ཞེ་ན་རྒྱབ་ཀྱི་འདུག 就是 ཡི་གེ་ཤེས་ཀྱི་ཡོད་མ་རེད་དེ་ལས། དེ་ནས་ནག་ཆུ་དུ་བ་ལས་ཡོད་རེད། ལིང་ཁྲི་ལས་ཡོད་རེད། ལྷོ་ཁ་ལས་ཡོད་རེད། ག་ས་དེ་ཆབ་མདོ་དང་ཟེར་ཉན་དེ་ནས་ཆག་པ་ཁོ་ར་ཡོད་རེད། དངོས་འབྲེལ་དྲང་འབྲེལ་དང་ཡི་གེ་གཅིག་གིས་ཤེས་ཀྱི་མེད་ནས་ད་མི་དངུལ་མེད་སྐྱོ་ཟེར་ཉན་དེ་ཨ་ནི་就是 动力 དང་མ་སོང་ན་ནུས་ཤུགས་དང་མ་སོང་ན་ཞེ་ན་སྟོན་ཡ་འདུག་ག 就是 སོ་སོའི་དངུལ་མེད་དུས་ཙམ་པ་ཨ་ནི་འབད་བརྩོན་བྱས་ཨ་བསམ་གི་ཡོད་ཀྱི་རེད་པ། ངས་ཀྱི་ལྟད་མོ་སྟོན་ཤོག་ཨ་བསམ་གི་ཡོད་ཀྱི་རེད་པ། བྱས་ཙང་ཚོང་དེ་རྒྱབ་དུས་ཙམ་པ་ཡག་པོ་ཞེ་ན་རྒྱག་གི། དངོས་འབྲེལ་ངས་ཀྱི་ལབ་སྐྱོ་གི་ཐབས་ཤེས་དེ་བེད་སྤྱོད་བཏང་ཨ་ནི་སོ་སོས་ཧུར་ཐག་པར་ཐག་བྱེད་ཀྱི་འདུག་ག། ད་མེད་ཟེར་མཁན་དེ་དངུལ་མེད་དུས་ཙམ་པ་ཨ་ནི་གཞི་ནས་ཚོང་རྒྱབ་འདོད་ཡོད་ཟེར་གོ་རེད་བ། བྱས་ཙང་就是ཧུར་ཐག་པ་ཐག་བྱེད་རྒྱུ་གཏན་འཁེལ་རེད་བ། ཁ་ཤས་ནི་མི་དངུལ་ཡོད་ན་ནི་ད་就是དེ་འདྲས་བྱེད་ཀྱི་མ་རེད་བ། བྱས་ཙང་སོ་སོ་ཧུར་ཐག་པ་ཐག་བྱས་པའི་གཞུག་ལ་ཡིན་སོ་སོ་སོ་དང་འདྲ་བའི་གི་མི་དེ་བ་འདྲ་མིན་སྣ་ཚོགས་སྐོར་ཡོད་རེད། འདྲ་མིན་སྣ་ཚོགས་སྐོར་ཡོད་རེད། ཨ་ནི་ཁོ་ཚོ་འཇོན་པ་ཅིག་ལ་ང་མ་འཇོན་པ་ག་རེ་ཡིན་ན་བསམ་བསམ་གི་བསམ་བཏང་དགོས་རེད། ཁོ་ཚོ་འཇོན་པ་ཅིག་ལ་ང་མ་འཇོན་ཡ་བསམ་བཏང་ག་རེ་ཡིན་འགྲོ་རེད་བ། ཁོ་ཚོ་ཡང་ཡི་གེ་ཤེས་ཀྱི་མི་འདུག་ང་ལ་ཡི་གེ་ཤེས་ཀྱི་མེད། ཁོ་ཚོ་དེ་ག་ཚོད་དངུལ་དེ་ག་བསགས་ཀྱི་ཟླ་བ་ལ་ཁྲི་ཚེ་རེ་བསགས་ཀྱི་ང་ལ་ཕིང་གཅིག་གི་བསགས་ཡ་མི་འདུག་ང་རྒྱུ་མཚན་ག་རེ་རེད། འོ་ཡ་བསམ་བློ་འདྲ་བཏང་དགོས་རེད་ཨ། བྱས་ཙང་ང་རང་ཚོ་བུ་མོ་ཚོ་གྱོང་པོ་བྱེད་ཤོག་ཨ། སོ་སོས་སོ་སོ་དངུལ་བསགས། སུ་གཅིག་ལས་མ་བརྟེན་བྱས་སོ་སོ་རང་男朋友ཡིན་ནའི་འདྲ། ལག་ཁུང་ཡིན་ནའི་འདྲ། ཨ་ཅོ་ཡིན་ནའི་འདྲ། ཅོ་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་སུ་གཅིག་གོ་བརྟེན་དགོས་མ་རེད། སོ་སོའི་དགའ་ཉེ་ག་ཚོད་དགའ་པོ་ཡོད་ནའི་ལས་ངས་བཏང་དགོས་བྱུག་དགོས་ཟེར་མཁན་དེ་འདྲའི་གཞུག་གུ་དེ་ལ་ཡ་ཡག་པོ་བྱེད་མཁན་གཅིག་གི་སྐོར་ཡོད་མ་རེད། དངོས་འབྲེལ་ང་ཡིན་སོང་ད་ལྟ་ལོ་ཆུང་ཆུང་རེད། དེ་ལས་ཡིན་ནའི་ལས་ངས་ཀྱི་སྤྱི་ཚོགས་སྒང་ལ་ཨ་འདྲས་བལྟས་པར་བ་རྒྱང་རིང་པོ་ལ་ལྟ་དགོས་མི་འདུག་ཁྲིད་ཐུབ་པ་རང་ཆོག་ཏོ་ཁོ་ར་འདུག་ད། ཡིན་བའི་རྒྱུ་མཚན་གཙོ་བོ་ར་དེ་དངུལ་རྐྱང་རྐྱང་བྱེད་རྒྱུ། དངུལ་དེ་བྱིན་པ་ཨ་ནི་གཅིག་གཅིག་བྱས་པ་རེད། གཉིས་གཉིས་བྱས་པ་རེད་ཟེར་ཡ་འདྲ་ངའི་གི་ཚབ་ཚོང་ལས་མང་དག་ཅིག་ཡོད་རེད་ད། བྱས་ཙང་སོ་སོས་གི་就是གནས་ཚུལ་དེ་གའི་མ་ལྷག་གོང་ལ་སོ་སོས་དངུལ་ཅིག་བསགས། སོ་སོ་ཁུ་སིམ་སིམ་སིམ་ལ་དངུལ་སོ་སོའི་དངུལ་སོ་སོས་བསགས་བྱས་པ་རེད་བ། ཨ་ནི་ལྷོད་ཤིག་གི་ས་ལ་ཞེ་བདེའི་ངང་ནས་ཨ་འདྲ་བྱེད་ཡ་འདུག་ག་ཤེས་མ་ཆོག་ཅིག་གི་དངུལ་ཆེད་དུ་འཁྲུག་པ་བརྒྱབ་ནས་ཞེད་སྣང་འདུག་ག་ཁོང་ཚོ། སོ་སོས་དངུལ་མ་བསགས་བྱས་ཨ་ནི་ཅོ་ལ་དེ་དང་ལབ་ཅོ་སུན། ཨ་ནི་རྟག་པར་སྤྲད་དང་སྐུ་ཞིག་གཅིག་བྱས་པ་རེད། ང་གཡས་ལ་འགྲོ་གི་ཡོད། གཡོན་ལ་འགྲོ་གི་ཡོད། དངུལ་དེ་དང་གཡོན་ལ་འགྲོ་གཡས་ལ་འགྲོ་དངུལ་དེ་དང་གཅིག་བྱས་གཉིས་བྱས་པ་རེད་བ། ཨ་ནི་སུན་སུན། འོ་ཡ་ཨ་ནི་就是ག་འདྲ་ལ་གོ་རེད་བས་གང་ལྟར་གཞན་པ་ལོག་ཡོད་ཀྱི་རེད་བ། འོ་འདུག་སེ་རེད་ཨ། ཁྱེད་རང་བསམ་དང་ད་དེང་སང་ཡིན་སོང་ན་就是ང་རང་ཚོའི་གི་གྲོང་ལུང་པའི་གི་ནང་དུ་བ་ཨ་ཅག་མནའ་མ་ཡིན་འགྲོ་ནས་གང་ལྟར་ག་འདྲ་ཡིན་ནས་ལས་ཡི་གེ་ཤེས་ཀྱི་མི་སྐྱོ་དེ་གི་直播ལས་བྱས་ག་ཚོད་ཤབ་སུ་རེ་འགའ་ཤབ་སུ་ར་བཙོང་ག་བྱས་བྱས་ག་འདྲ་མི་འདུག་གས། དངོས་འབྲེལ་དྲང་འབྲེལ་ཡིན་ན་ཁོང་ཚོ་ནང་བཞིན་གྱི་སོ་སོ་ཚོད་ལྟའི་ས་ལ་བསྡད་མ་བསྡད་པ་བྱས། ཨ་ནི་ཁོང་ཚོ་ལ་སློབ་སྦྱོང་བྱས་བྱས་རེད་བ། ཁོང་ཚོ་ནང་བཞིན་གྱི་གཅིག་པ་གཅིག་རྐྱང་མ་བྱུང་ནས་ལས་ཁོང་ཚོ་དང་ད་གོམ་བགྲོད་དེ་བསྟུན་ཐུབ་པ་བྱེད། ཁོང་ཚོ་ག་ལེ་ག་ལེ་ག་ལེ་ལ་ཡ་བསྟུན་ཐུབ་པ་བྱེད། ཨ་འདྲ་བྱེད་ད་ཡག་པོ་ར་བྱེད་ཡོད་རེད་ཨ། ཤེས་མ་གཏོགས་ཅིག་གི་སོ་སོ་ནི་རྦད་དེ་རྗེས་ལུས་ཐེབས་ཐེབས་པའི་ངང་ནས་རང་ས་གཅིག་ལ་ཡང་ཡོན་ཏན་ཐབས་པོ་བྱེད་བྱེད་བསྡད་པ་ར་འདུག་ཡོན་ཏན་ཐབས་པོ་བྱེད་དེ་མི་ཚོ་ནི་ཡ་ག་ལེ་ག་ལེ་སྤྲད་ཁང་རེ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 ་བྱས་རྩ་འགྲོ་གི་རེད། ཡི་གེ་མ་ཤེས་ནས་ལས་ཁྱེད་རང་རྟག་པར་འདུག་བསྡད་པ་ན་ནི་ད་ཁྱེད་རང་རྗེས་ལུས་མ་ཐེབས་ན་སུ་རྗེས་ལུས་ཐེབས་ཀྱི་རེད་བས་ཟེར་ཡ་ཅིག་མེད་པས་ཁོང་ཚོ། འོ་དེ་རང་རེད་ཨ། འོ་འདུག་སེ་རེད། ཁོང་ཚོ་ཨ་ནི་ཚོང་རྒྱབ་འདོད་ཡོད་རྒྱུ་ཨ་དེ་གས་ཡིན་སོང་ན་开心女人ཨ་ཅག་རང་སོ་སོ་就是关注རྒྱབ་ཚར་བའི་རྗེས་ལ་སྒེར་ཐོག་ལ་ཨང་ཀི་གཅིག་བསྐུར་ཤོག་ཨ། ཨ་ནི་ངས་སྐད་འཕྲིན་ཨ་འདྲ་བསྐུར་ཡོང་དགོས་ཡོད། སོ་སོ་ད་ལྟ་སྒེར་ཐོག་ལ་བསྐུར་མི་འདུག་སྒེར་ཐོག་ལ་བསྐུར་མི་འདུག་ཨ་ཅག་རང་སྒེར་ཐོག་ལ་བསྐུར་ཤེས་ཀྱི་མེད་པས། ཤེས་ཀྱི་མེད་ན་ནི་མེད་ཟེར་ལབ་དང་ང་ལ་དེ་ནས་མ། ཡི་གེ་རྒྱབ་ཤེས་ཀྱི་མེད་ན་སྐད་ཆ་བཤད་ཡ་ཡོད་རེད། ཤེས་ཀྱི་མེད་ན་མེད་ཟེར་ལབ་དང་། ཨ་ནི་ངས་ཀྱི་སྐད་འཕྲིན་ཨ་འདྲ་བསྐུར་ཡོང་དགོས། ཤེས་མ་ཤོག་ཅིག་གི་ཡང་སྒེར་ཐོག་ལ་ཨང་ཀི་གཅིག་མ་བསྐུར་ན་ཁོང་ཚོ་就是ག་འདྲ་ལབ་དགོས་རེད་མི། ཚོང་རྒྱབ་དུས་མེད་ནས་ལས་ངེད་ཀྱིས་关注བྱས་པའི་ཚར་བའི་རྗེས་ལ་ཨུ་ཚུགས་སྐོར་རྒྱབ་བྱས་སྒེར་ཐོག་ལ་ཨང་ཀི་ཁ་པར་འདྲ་བསྐུར་ནས་ཡོང་གི་མ་རེད་པ། བྱས་ཙང་ཨང་ཀི་དང་པོ་བརྒྱབ་པ་ཡིན་ན་ཁྱེད་རང་ཚོང་རྒྱབ་པ་ཡིན་ཟེར་གོ་རེད། འོ་འདུག་སེ་རེད་ཨ། སྒེར་ཐོག་ལ་ཟེར་གི་ད་ཁོང་ཚོ་སྒེར་ཐོག་ལ་རྒྱབ་ཤོག་ཨ། འོ་འདུག་སེ་ཨ་འདི་ནས་ཡིན་སོང་ན་ཚོང་རྒྱབ་དུས་ཡོད་ཀྱོག་དེ་ཡས་གོ་ནས་བསྐུར་བ་སོང་། ངེད་ཀྱི་直播དེ་གོ་ནས་བསྐུར་བ་སོང་། ཐེངས་མ་གཅིག་རང་གཅིག་ཅིག་ཉན་ཤོག་ངེད་ཀྱི་འོག་ལ་སྡོད་ཀྱོག་གི་མི་དེ་གས་ཀྱི་འགྱུར་ལྡོག་ག་འདྲ་ཡིན་མིན། དོན་དངོས་ཀྱི་གནས་ཚུལ་ག་འདྲ་ཡིན་མིན་ཆ་ཚང་སྐོར་ངེད་ཀྱི་直播间ནང་བཤད་གི་ཡོད། ཁྱེད་རང་ཁ་ཤས་ཡིན་སོང་ན་ཁོང་ཚོ་ཚོང་རྒྱབ་དུས་ཀྱི་བསམ་བློ་ཡོད་པས་སུ་ཡོད། ཨ་ཅག་ཁ་ཤས་ཡིན་སོང་ན་ད་ངེད་ཀྱི་སྐད་འཕྲིན་གཏོང་ཚར་བ་རེད་པ། ཨ་ཅག་རང་ཚོང་རྒྱབ་དུས་ཆེ་ཁྱོད་དེ་འདྲ་རེད་པས་ཟེར། རེད་ཨ་ཅག་རེད་རེད་རེད། ཨ་ནི་ཨ་ཅག་རང་ངེད་ཀྱི་直播མང་ཉུང་ག་ཚོད་བལྟས་པས་ཟེར། ཨ་ནི་ཨ་ཅག་ང་འཛུལ་ས་དུ་ཨ་ཅག་རང་གི་ཚོང་རྒྱབ་དུས་ཡོད་ན་སྒེར་ཐོག་ལ་ཨང་ཀི་གཅིག་བསྐུར་ཟེར་གི་འོ་འདུག་བྱས་ཡོང་རྒྱུ་ཡིན་ཟེར། ཨ་ནི་ཨ་ཅག་གི་ནང་དོན་གང་ཡིན་མིན་རྐང་གཅིག་ཁོ་ར་ཧ་གོ་བ་མ་རེད། ཨ་ཅག་སོ་སོ་ཚོང་རྒྱབ་དུས་ཡིན་ན་ཁོང་ཚོ་ང་ཡིན་སོང་འགྱུར་ལྡོག་ག་འདྲ་ཕྱིན་མེད། ངེད་ཀྱི་རྒན་ལགས་ཀྱི་ཁ་ལ་ག་འདྲ་ཉན་མེད། ཐབས་ཤེས་ག་འདྲ་བཏང་བྱས་ང་རང་སོ་སོ་འགྱུར་ལྡོག་ཨ་འདྲ་ཕྱིན་མེད། ངའི་འོག་ལ་སྡོད་རྒྱུ་གི་ཨ་ཅག་མོ་རང་ནང་བཞིན་གྱི་ད་ཡིན་སོང་ན་就是ཞིང་པ་ཡིན་ནའི་འདྲ་གི་འབྲོག་པ་ཡིན་ན་ག་རེ་ཡིན་ནའི་འདྲ། འོ་ཡ་ཁོ་ཚོ་ཡིན་སོང་ན་ཐབས་ཤེས་ག་འདྲས་བཏང་ཡོད་མེད། ངས་ག་འདྲས་ལབ་བྱས་ཨ་ནི་ཁོ་ཚོས་ཉན་གི་ཡོད་མེད། ད་དེ་ཉན་བྱས་བྱས་ཡིན་སོང་ན་སོ་སོ་ཟླ་བ་རེ་ལ་ཁྲི་ག་ཚོད་བསགས་ཐུབ་ཀྱི་ཡོད་མེད། དེ་གས་ཆ་ཚང་ལོ་མ་ཉན་པ་བྱས་ས་ཐོས་ལྟོས་ལ་འདུག་བྱས་བྱས་ཚོང་རྒྱབ་པ་ཨ་ནི་ཡོད་མ་རེད། ཁོ་ཚོ་འགོ་བཙུགས་སྟངས་པར་ནོར་བ་རེད་ཨ། བྱས་ཙང་ཁྱེད་རང་ཚོ་ཡིན་སོང་ན་དེ་རིང་ཚོང་རྒྱབ་དུས་ཡོད་ཀྱོག་དེ་གས་ཡིན་སོང་ན་གོང་ནས་གུ་བ་ཚོ་ཐེངས་མ་གཅིག་ཉན་ཤོག་ཐེངས་མ་གཅིག་ཉན་ཤོག་ཚོང་རྒྱབ་དུས་ཡོད་ཀྱོག་དེ་གས་ཐེངས་མ་གཅིག་ར་གཅིག་ཉན། ཁྱེད་རང་རྦད་དེ་除非རྦད་དེ་དོན་དག་རྩ་ཆེན་པོ་ཞེ་ན་ཡོད་ན་མི་དེ་ལས་ཀ་བྱེད་ག་འགྲོ་དགོས་རེད་བ། ཤེས་མ་ཤོག་ཅིག་གིས་དེ་འདྲས་ཁེ་སི་ཨ་ཡོད། དེ་རིང་ཁ་སང་ཆ་ཚང་ཁོ་ར་ཁ་པར་བལྟས་བྱས་དེ་ཉན་རེད་པ་ཁོང་ཚོ། བྱས་ཙང་ཁྱེད་རང་ཚོ་ཚོང་དེ་རྒྱབ་དུས་ཡོད་ན་གོང་ནས་གུ་བ་ཚོ་གཅིག་ཉན་ད་ཨ། འོ་འདུག་བྱས། སྔོན་ལ་ཁོང་ཚོ་ང་དན་ཙན་ལས་བྱེད་ད་ད་ལྟ་ཡིན་སོང་དན་ཙན་ལས་བྱེད་ལས་མི་འདུག་ཁོང་ཚོ། སྔོན་ལ་ང་ལ་དན་ཙན་དང་ཨང་ཀི་6 6ཁ་མ་མ་ཞིག་རྒྱབ་རོགས་བྱེད་ད། དེ་ནས་ངས་ཀྱི་ང་རང་སོ་སོའི་ཅིང་ལི་ཡིན་ནའི་རེད། ཁོང་ཚོ་ཡིན་སོང་ནའི་རེད། ཆ་ཚང་ཁོ་རང་ངས་ཀྱི་直播间ནང་བཤད་དགོས་ཨ། ད་ལྟ་ཁོང་ཚོ་དན་ཙན་ཡིན་སོང་ན་2000ལས་མི་འདུག 2000ལས་མི་འདུག་འདི་ལས་ཨ་ཅག་གཅིག་གིས་དེང་གི་ནས་དན་ཙན་བྱེད་བྱེད་བསྡད་སོང་། ཁྱེད་རང་ཚོ་ཆ་ཚང་གི་ང་ལ་དན་ཙན་རེ་རེ་དང་ཨང་ཀི་6 6ཁ་མ་མ་ཞིག་རྒྱབ་རོགས་བྱེད་ད། ཁོང་ཚོ་ཨ་ངས་བཤད་དགོས་ཨ། ད་ཡང་དན་ཙན་དང་ཨང་ཀི་6 6རྒྱབ་ཡག་གི་རྒྱུ་མཚན་གཙོ་བོ་ར་དེ་ཡིན་སོང་ཁ་ཤས་ཀྱི་དངུལ་བཤད་ན་ཨ་རག་གི་མེད་འགྲོ་བསམ་བསམ་ཅིག་ཨེ་འདྲས་མ་རེད་ད་ཁོང་ཚོ། ངས་ཀྱི་直播བྱས་ཨིན་ཁྱེད་རང་ཚོའི་དན་ཙན་དང་就是ང་རང་ཚོ་互动ཡོད་མ་རེད་པ། ངས་གཅིག་པོ་དེ་ནས་ལ་ལ་ལ་བཤད་པ་རེད་པ། བྱས་ཙང་ངས་ཀྱི་直播ལེགས་བྱས་ནས་ཡང་བཀག་འགྲོ་གི་རེད་ཁོང་ཚོ། ཐབས་བརྒྱ་དགུ་བརྒྱ་བཀག་འགྲོ་གི་འདུག་བྱས་ཙང་ང་ལ་ཡ་ད་就是ཁྱེད་རང་ཚོ་གི་རོགས་སྐྱོར་གཙོ་བོ་ར་དེ་དངུལ་སྤྲད་མ་དགོས་པའི་གི་དན་ཙན་དང་ཨང་ཀི་6 6ཁ་མ་མ་བཤད་པ་རེད། འོ་ཡ་谢谢ཨ། སྔོན་ལ་ང་ལ་དན་ཙན་དང་ཨང་ཀི་6 6ཁ་མ་མ་བཤད་རོགས་བྱེད་ད་ཁོང་ཚོ། ཨ་ནི་ངས་ཀྱི་ཁྱེད་རང་ཚོ་གོ་ན་གོ་བ་ཚོ་འགྲེལ་བཤད་རྒྱབ་ཡོང་གོ་ཨ། འགྲེལ་བཤད་རྒྱབ་ཡོང་གོ་ག་འདྲས་ག་འདྲས་རྒྱབ་དགོས་མེད། འོ་ཡ་མི་ག་འདྲས་ག་འདྲས་དགོས་ཡོད་མེད་ད་དེ་ལ་要求དེ་条件ག་རེ་ག་རེ་དགོས་མེད། མི་དེ་ཡ་ཡིན་སོང་ན་ག་འདྲས་ག་འདྲས་ད་བར་དུ་ཨ་འདྲས་དཀའ་ངལ་ག་ཚད་རྒྱབ་མེད། ངས་ཀྱི་ལབ་དུས་ཙམ་པ་ཡིན་སོང་ན་ག་འདྲས་བྱས་བེད་སྤྱོད་གཏང་གི་ཡོད་མེད་ཆ་ཚང་སྐོར་ཤེས་དགོས་ཨ། འོ་ཡ། ཨ་ནི་སྔོན་ལ་ང་ལ་点赞ཅིག་དང་ཨང་ཀི་དྲུག་དྲུག་གང་མང་མང་སྐྱེལ་རོགས་ཞུ། ད་ལྟ་点赞2000རང་རེད་ཤག་ཁོང་ཚོ། 2000ག་ཚོད་འདུག་ག་ཅིག་བལྟས། 2500རེད་ཤག་ཁོང་ཚོ། 点赞འདི་500སྐྱོད་དང་ཁོང་ཚོ་ད་ལྟ་ཡིན་སོང་500སླེབས་ཚེ་རྒྱབ་རོགས་ཞུ། ད་ཨ་ནི་ཁྱོན་བསྡོམས་3000རེད་པ། ངས་ཤེས་གོ་ཁོང་ཚོ། 点赞ལམ་སང་རེད་ཁོང་ཚོ། 点赞ཚོ་ཐུག་ཐུག་ཐུག་རྒྱབ་ལ་ལམ་སང་ཁོང་ཚོ་འགྲོ་གི་རེད། ཁོང་ཚོ་སྔོན་ལ་ང་ལ་点赞ཅིག་དང་ཨང་ཀི་དྲུག་དྲུག་གང་མང་མང་སྐྱེལ་རོགས་ཡ། འོ་ཡ་谢谢啊，谢谢美丽天使，谢谢开心女人，谢谢次人加桑，谢谢开心女人啊，谢谢谢谢天天开心快乐。谢谢你们打的666，谢谢你们打的66，谢谢你们啊，非常感谢。ཁོ་ཚོ་སྔོན་ལ་ང་点赞རེ་རེ་དང་འོ་ཡ་ད་点赞100བརྒྱབ་ན་འགྲིག་པ། འོ་ཡ་ད་3000བྱུང་སོང་ཁོང་ཚོ། འོ་ཡ་谢谢。དེ་ནས་ཡིན་སོང་ཁྱེད་རང་ཚོ། ངས་ཀྱི་བཤད་དུས་ཙམ་པ་ཡིན་ནའི་རེད། ཁོང་ཚོ་ང་ལ་点赞དང་ཡང་མིན་ན་ཡི་གེ་ཤེས་ཀྱི་ཡོད་ན་绿色直播སོགས་འདྲ་ལེགས་ཙི་ལེགས་ཙི་ཤོ་བྱེད་རོགས་བྱེད་ཨ། ཁོང་ཚོ་དཔེ་འདུག་སེ་རང་བསྡད་མི་དགོས་ཡིན་ནའི་ལས་ཞོ་ཞོ་ལ་འདུག་ལེགས་ཙི་ལེགས་ཙི་ལེགས་བྱེད་རོགས་ཨ་ཁོང་ཚོ། འོ་ཡ་谢谢། གཙོ་བོ་ར་དེ་ངའི་直播དེ་མ་བཀག་ཡག་གི་ཁོ་དེ་ཞིག་འདུག་འོ་འདུག་བྱས་ཁོང་ཚོ། ད་དེ་ནས་ཡིན་སོང་ན། ང་ཡིན་སོང་ན་ཁོང་ཚོ་2025ལོ་ལ་ཡ་སློབ་གྲྭ་ཆེན་མོ་ཐོན་རྒྱུ་རེད། 2025ལོ་སློབ་གྲྭ་ཆེན་མོ་ཐོན་བྱས་ཡིན་སོང་ད་ང་ཡིག་ཚད་ག་རེ་བཏང་ནའི་ལས་ག་རེ་ལོན་ཡོད་མ་རེད། ཁོང་ཚོ་ཁྱེད་རང་ཚོ་ནང་ལ་ཡ་སྤུ་གུ་འདྲ་ཡོད་པས། ང་ནང་བཞིན་གྱི་སློབ་གྲྭ་ཆེན་མོ་ཐོན་རྒྱུ་གི་ད་ཡིག་ཚད་མ་ལོན་པ་བྱས་བྱས་བསྡད་རྒྱུ་འདྲ་ཡོད་པས། ཁོང་ཚོ་ཡོད་མ། ཨ་ལས་སྒེར་ཐོག་ལ་ཨང་ཀི་བསྐུར་ན་འགྲོ་གི་མི་འདུག་ཨེ། 开心女人ཨ་ཅག་རང་། འོ་ན་ངས་ཀྱི་ཕར་བསྐུར་ཡོང་གོ་ཨ་ཅག་རང་དེ་ལས་སྐད་འཕྲིན་སྡོམ་ཞུ་ཨ། ཁོ་ཚོ་ཁ་ཤས་འགྲོ་གི་མེད་པ་འདྲ། འགྲོ་གི་མི་འདུག་ཨེ། ཁྱེད་རང་ཚོ་ཁ་ཤས་བྱས་ཙང་ངས་འདི་ལ་ལབ་ཀྱི་མི་འདུག་ཅུག་རེ་ག་འདྲ་ལབ་དགོས་རེད་པས། ངས་ཀྱི་抖音འདི་གཅིག་བྱས་པ་འདྲ་ལེགས། 开心女人ཨ་ཅག་རང་ངས་ཀྱི། མ་གཞི་ནས་ཨ་ཅག་རང་གི་བས་འདི་བཟོས་འདུག་ག་ཨ་ཅག་རང་གི་抖音འདི私密账号བཟོས་འདུག་སྟེ། 私密账号བཟོས་འདུག་ག 私密账号བཟོ་རྒྱུ་ཡོད་མ་རེད་དངོས་འབྲེལ་བྱས་ན། ཨ་ཅག་རང་ངས་སྐད་འཕྲིན་ཨང་གྲངས་བསྐུར་ཡོད་སླེབས་སོང་ངས་ཨ་ཅག་ཨ་ཅག 开心女人ཨ་ཅག་རང་ངས་སྐད་འཕྲིན་ཨང་གྲངས་བསྐུར་ཡོད་སླེབས་སོང་ངས། སླེབས་པ་ཡིན་སོང་ན་དེ་ལ་སྐད་འཕྲིན་གཏོང་ཕེབས་ཤོག་ལ། སོ་ཚོང་རྒྱབ་འདོད་ཡོད་པ་ཡིན་ན། སྐད་འཕྲིན་ཨང་གྲངས་བསྐུར་ཡོད་དེ་ལ་སྐད་འཕྲིན་གཏོང་ཕེབས་ཤོག་ད་ལ། སྒུག་ཨ། ཁོང་ཚོ་སྔོན་ལ་ཨ་ཅག་ཅིག་སྒུག་ཨ་ཅག་རང་དེ་ངས་སྐད་འཕྲིན་ཨང་གྲངས་བསྐུར་ཡོད་ལ་སྐད་འཕྲིན་གཏོང་ཕེབས་ཤོག་སྐད་འཕྲིན་ཨང་གྲངས་བསྐུར་ཡོད་སྐད་འཕྲིན་གཏོང་ཕེབས་ཤོག་ལ། ཨ་ཅག་སླེབས་སོང་ངས། ཨ་ཅག 开心女人ལ། 开心女人ལ་སླེབས་སོང་ངས། སླེབས་སོང་ངས། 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 ཨོ་ཨ་ཅག་གླུ་ཞིག་ན་ཐོན་གྱི་འདུག 小姐姐，你是怎么做的？能不能教教我噻？可以的。གང་ལྟར་སོ་སོ་ཚོང་དེ་རྒྱབ་འདོད་ཡོད་ན་ང་ནང་བཞིན་གྱི་ཚོང་ཅིག་རྒྱབ། ང་ནང་བཞིན་གྱི་སྔས་མ་གི་ཀུང་སི་ནང་ལས་ཀ་བྱས་བྱས་མིའི་གཡོག་པོ་བྱས་བྱས་བསྡད་བྱས་སྒོར་སྟོང་ཕྲག་ཁ་ཤས་ཅིག་བླངས་བྱས་བསྡད་པ་ལས་ནི་ཚོང་ར་ཞིག་རྒྱབ་བྱས་ཁྲི་ཕྲག་ཁ་ཤས་ཅིག་བླངས་ན་ཡག་ག་འདུག་ཨ། ད་ཁྲི་ཕྲག་ཁ་ཤས་ལེན་དུས་ཙམ་པ་ཁོང་ཚོ་ཡང་ལམ་སང་ཚགས་སུ་ཁོ་འབར་གི་མ་རེད་ད། ལམ་སང་ལམ་སང་འབར་གི་མ་རེད་ད། ཝེ་ཧུར་ཐག་འབར་ཐག་བྱས་བྱས་མུ་མཐུད་རྒྱབ་དགོས་རེད། དེ་ལ་དཀའ་ལས་ནི་ཞེ་དྲག་ཡོད་མ་རེད་པ། བྱས་ཙང་སོ་སོ་ང་ནང་བཞིན་འགྱུར་ལྡོག་ཅིག་བཏང་ཨ་བསམ་སོང་། ང་ཕུད་པའི་གི་པའི་སློབ་གྲྭ་འགྲོ་མྱོང་མེད་ཀྱོག་གི་ཨ་ཅག་དེ་འདྲས་ཀྱི་དངུལ་དེ་ག་ཚོད་བོར་ད། བྱས་ཙང་ཁྱེད་རང་ཚོ་ཚོང་དེ་རྒྱབ་དུས་དངོས་འབྲེལ་དྲང་འབྲེལ་ཡོད་ན་ང་ལ་关注རྒྱབ་བྱས་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཤོག་ད། ངས་ཁྱེད་རང་སྐད་འཕྲིན་ཨང་གྲངས་བསྐུར་ཡོང་གོ། ཐབས་ཤེས་ནི་ཆ་ཚང་ལོ་གཅིག་པ་གཅིག་རྐྱང་ལབ་གི་རེད་ཨ། ངས་ཀྱི་མི་ཡི་གེ་ཤེས་ཀྱི་ཡོད་ཀྱོག་ལ་མ་འདྲ་ཅིག་ད་ཡི་གེ་ཤེས་ཀྱི་མེད་ཀྱོག་ལ་མ་འདྲ་འདྲ་ལབ་གི་མ་རེད་དངོས་འབྲེལ། ཁྱེད་རང་ཚོགས་པ་ནི་གཅིག་གི་ནང་ར་ལའང་འཐེན་གི་རེད། ང་ཚོ་ཡིན་སོང་ཚོགས་པའི་ནང་ལ་ཁྱོན་བསྡོམས་མི་2000ལྷག་ཅིག་ཡོད་རེད། ཁོང་ཚོ་ཐོན་དུས་ནང་ལོགས་ལ་མི་2000ལྷག་ཅིག་ད་མི་ཚོགས་པའི་ནང་ལོགས་ལ་སྐད་འཕྲིན་ཚོགས་པ་བཟོས་ཙམ་མི་500བྱས་བྱས་ཚོགས་པ་གཅིག་ཡང་500བྱས་བྱས་ཚོགས་པ་གཅིག་བཟོ་གི་རེད་བ། བྱས་ཙང་ཁྱེད་རང་ཡིན་སོང་ན་ཚོགས་པ་དེ་གས་ནི་གཅིག་པ་གཅིག་རྐྱང་ཁོ་ར་རེད་ད། ཚོགས་པའི་ནང་ལ་འཛུལ་རྒྱུ་དེ་གས་ཆ་ཚང་ཁོ་ར་ཐབས་ཤེས་དེ་རང་ལབ་དགོས་བ་རེད་ཨ། སེམས་ཁྲལ་གཅིག་གི་སྡུག་བསྔལ་ཁོ་ར་རྐྱང་བྱས་མེད། ཚོང་དེ་རྒྱབ་དུས་ཡོད་ན་ཡི་གེ་ཤེས་ཀྱི་ཡོད་ནའི་འདྲ་ཡི་གེ་ཤེས་ཀྱི་མེད་ནའི་འདྲ་ཆ་ཚང་关注རྒྱབ་ཚར་བའི་རྗེས་ལ་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཤོག་ད། 一封私信教教我噻。有有有有，好的。སོ་ཚོང་རྒྱབ་འདོད་ཡོད་ན་ང་ལ་关注རྒྱབ་ཚར་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཤོག་ཨ། ཨ་ནི། བཅུད་དེ་གི་内容ཡོད་ར་ཁོང་ཚོ་ཆ་ཚང་སྐོར་དེ་ནས་མ་བཤད་པ་ཡིན་སོང་ན་ད་བཤད་སྐོར་ཚར་ཡ་ཡོད་མ་རེད་ཨ། ཆ་ཚང་སྐོར་ངས་བཤད་པ་ཡིན་སོང་ན་ཨ་ནི་དཔེ་དེ་བཤད་སྐོར་ཚར་གི་མ་རེད་བ། ཆ་ཚང་ཁྱེད་རང་ཚོ་སོ་སོ་ཚོང་རྒྱབ་འདོད་ཡོད་ན་关注རྒྱབ་ཚར་སྒེར་ཐོག་ལ་ཨང་ཀི་གཅིག་གཅིག་བསྐུར་ཤོག་ད། ངས་ཀྱི་ཐབས་ཤེས་དེ་གས་ལབ་གི་རེད། ལས་སླ་པོ་སླ་པོ་རེད་ཁོང་ཚོ། དེ་རིང་ཡིན་སོང་ང་རང་སོ་སོའི་གི་经历ད་དེ་གས་བཤད་གི་རེད་མ་གཏོགས་ཅིག་གི་ཆ་ཚང་འོ་ཡ་ད་དེ་ཡིན་སོང་དེ་རེད་དེ་ཡིན་སོང་དེ་རེད་ཆ་ཚང་སྐོར་ཁོང་ཚོ་དེ་ནས་མ་བཤད་ཚར་གི་མ་རེད་ཨ། སོ་སོ་关注ཅིག་རྒྱབ་བྱས་བཞག་ཤོག་关注རྒྱབ་ཚར་བྱས་སྒེར་ཐོག་ལ་ཨང་ཀི་དང་པོ་གཅིག་བསྐུར་བྱས་བཞག་ཤོག་ང་ཕ་ཡུལ་གཞིས་ཀ་རྩེ་ནས་རེད་ད་ལ་ཅོ། ང་ཕ་ཡུལ་གཞིས་ཀ་རྩེ་ནས་ཡིན་ནའི་ལས་ང་ཚོང་རྒྱབ་ས་ཡིན་ད་ད་ལྟ་ལྷ་ས་ལ་ཡོད། ཁྱེད་རང་ཚོ་ཅ་ལག་ཡིན་སོང་ཆ་ཚང་ཁོ་རང་ལྷ་ས་ལ་ཡོད་རེད། ཁོང་ཚོ་ཅ་ལག་ཆ་ཚང་ལྷ་ས་ཡོད་རེད། ད་ཁྱེད་རང་ཡིན་སོང་ཐག་རིང་ཐུང་ག་པར་ཡོད་ནའི་ལས་འགྲིག་གི་རེད། ད་ཡང་ཡིན་གཅིག་མིན་གཅིག་ལྷ་ས་ལ་མར་ཤོག་ཟེར་གོ་མ་རེད། ད་ཁོང་ཚོ་སོ་སོའི་གི་ལུང་པ་དེ་བ་དེ་སོ་སོའི་གི་ལས་ཀ་དེ་བྱས་དེའི་ཞོར་ལ་ཚོང་རྒྱབ་ཡ་ཟེར་གོ་རེད། ཨོ་ཡ་འདུག་སེ་ཡིན། ད་ཁོང་ཚོ་སྔོན་ལ་མ་ཤེས་ཨ། ང་དེ་ནས་མ་ཤེས་ཉན་ད་མུ་མཐུད། ད་当时ཡིན་སོང་ན། ང་སློབ་གྲྭ་ཆེན་མོ་ཐོན་བྱས་ཡིག་ཚད་ལོན་ཡོད་མ་རེད་པ། ངེད་ཀྱིས་ཡིག་ཚད་ག་གེ་བཏང་བ་རེད་ཟེར་སོང་ན་ཁོང་ཚོ་དངུལ་ཁང་ཡིག་ཚད་བཏང་བྱས་དངུལ་ཁང་ཡིག་ཚད་ལོན་ཡོད་མ་རེད་ཨ། དེ་ནས་ཡིན་སོང་ངེད་ཀྱིས公务员བཏང་བ་རེད། 公务员ལོན་ཡོད་མ་རེད། དེ་ནས事业བཏང་བ་རེད། 事业བཏང་བ་ལོན་ཡོད་མ་རེད། འོ་ཡ་ཡིག་ཚད་ག་རེ་བཏང་ནས་ལས་ག་རེ་ཆ་ཚང་ཁོ་རང་ལོན་ཡོད་མ་རེད། དེ་ནས简历བཟོ་འདྲ་གང་ལྟར་དོ་ཆེ་ག་ཕྱིན་པ་དེ་སུ་གང་གིས་ཡ་ཕྱིན་བྱུང་ཡོད་མ་རེད་ཁོང་ཚོ། ཁྱེད་རང་ཚོ་ནང་ལ་སྤུ་གུ་ཨེ་འདྲ་ཡོད་པས། ང་ནང་བཞིན་གྱི་སློབ་གྲྭ་ཆེན་མོ་ཐོན་བྱས་སོ་སོའི་གི་སྤུ་གུ་ལས་སྐྱོ་དེ་འདྲ་ཡོད་པས། ཡང་མིན་ན་ང་དང་འདྲ་བའི་གི་ངའི་གི་ད་就是སློབ་གྲྭ་ཆེན་མོ་ཐོན་སྐྱོ་ཨེ་འདྲ་ཡོད་པས། ཁོང་ཚོ་ངའི་གི་དེ་就是ག་རེ་ཟ་དེ་ངའི་གི་直播ནང་ལོགས་ལ་ཨེ་འདྲ་ཡོད་པས། ཁོང་ཚོ་ཡོད་མ། ཡོད་ཀྱི་རེད་ཨ། ཁ་ཤས་ཡིན་སོང་ཁྱེད་རང་མ་ཤེས་ནས་ཁྱད་པར་མ་རེད། གང་ལྟར་就是གང་ལྟར་ཡིག་ཚད་མ་ལོན་སྐྱོ་ནི་ཆག་པ་དང་ཆག་པ་ཡོད་རེད་ཨ། ད་ཡིན་སོང་ང་我也是ཟ། གང་ལྟར་ང་ཡིན་སོང་ད་ཡིག་ཚད་ལོན་མ་སོང་ཨ་བསམ་བསམ་བྱས་མགོ་སྒུར་བྱས་དེ་ནས་ཡོང་གི་མ་རེད་པ་ཁོང་ཚོ་རེད་པ། 我也是ཟ། གང་ལྟར་མགོ་སྒུར་བྱས་ཏེ་རྟག་པར་བཞིན་དངུལ་བརྒྱ་ཨེ་འདྲ་ག་ཚོད་བྱས་ན་ལས་རང་ཡིག་ཚད་ལོན་པས་སོ་འདྲ་ཡོད་མ་རེད་པ། བྱས་ཙང་ཡིག་ཚད་ནི་ལོན་པ་རེད། ད་ལུང་པའི་ནང་དུ་བ་ད་ང་རང་ཚོ་གྲོང་པ་ཁྱིམ་མཚེས་ཡིན་ནའི་ག་རེ་ཡིན་ནའི་ལས་ཁོ་ཨ་དེ་གཙོ་བོ་ར་དེ་ཡིན་སོང་ན་སོ་སོ་བྱེད་དགོས་རེད། ད་སོ་སོ་ཟེར་ནའི་ལས་གང་ལྟར་ང་རང་ཚོ་དེང་སང་ལུང་པའི་ནང་ལོགས་ལ་ཡིན་སོང་ན་ཁ་སྐད་ཆ་གཙོ་བོ་ར་དེ་ག་རེ་ཟེར་སོང་ཁོང་ཚོ་སློབ་གྲྭ་སྐད་ཆ་རྐྱང་རྐྱང་རེད། འོ་ཡ་ད་ཕ་གི་གྲོང་པ་ཕ་གི་ཨ་ཅག་དེའི་སྤུ་གུ་ཅིག་ཡོད་པ་འོ་དེ་ལོན་མི་འདུག་ཟེར་ད། ཞེ་ན་སློབ་གྲྭ་ལོ་སྟོང་ནག་དེ་གས་ཕྱིན་པ་རེད་ད། འོ་དེ་དེ་བྱས་པ་རེད་ས། གཅིག་བྱས་པ་རེད་ས། གཉིས་བྱས་པ་རེད་ས། ད་ཡིག་ཚད་མ་ལོན་ཙམ་པ་ལས་ཀ་བཙལ་ཡ་གོ་བ་འགྲོ་ཡིན་ནོ། དེང་སང་ནང་ལ་བསྡད་འདུག་གས་ག་འདྲས་བྱས་འདུག་གས་ཟེར་ལྟ་རྟོག་བྱས་ཀྱི་མེད་ཡོད་ད། འོ་在家里有ས། གང་ལྟར་ཨེ་འདྲས་ཟེར་བ་རེད། ད་དེ་ནས་ཡོད་ཟེར་ན་ཡང་སྤུ་གུ་ཕ་གི་སྤུ་གུ་དེ་ཡང་ལོན་བཞག་ཟེར་ད། ཞེ་ན་ལ་སྐྱེ་ད་ཁོ་ཡིག་ཚད་ལོན་བྱས་བྱས་ལས་ཀ་བྱེད་ས་ལས་ཁུངས་ག་པར་ཡིན་འགྲོ་ས་ཆ་ག་པར་ཡིན་འགྲོ་ཟེར་ཡ་ཅིག་ཡོད་པ་ཁོང་ཚོ། འོ་དེ་གནས་བབ་དེ་ལ་སླེབས་པ་རེད། ཨ་ནི་ཡིག་ཚད་མ་ལོན་དུས་ཙམ་པ་མི་གི་མདུན་ལ་དེ་ལ་ལ་ལ་ཟེར་མ་དེ་རེད། གང་ལྟར་རྒྱབ་ལ་ལབ་ཡ་ཅིག་ཡོད་རེད་པ། ད་དེ་ཡིན་ན་བཀག་ཐབས་ཁོ་རང་བྲལ་བ་རེད། ཁོང་ཚོ་བཀག་དགོས་ཡ་ད་གང་ལྟར་བཀག་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཟེར་ཡ་ཟེར་མཁན་ཆ་ཚང་བ་མི་རྒན་པ་རྐྱང་རྐྱང་རེད། ཁོང་ཚོ་ལོ་ཆུང་བ་དེ་ཚོ་ཨེ་འདྲས་ཟེར་གྱི་ཡོད་མ་རེད། ཆ་ཚང་ལོ་རྒན་པ་རྐྱང་རྐྱང་རེད། འོ་འདུག་བྱས་བྱས་ལས་དུས་ཙམ་པ་ཡིན་སོང་ན། དེ་གས་ལ་ཡ་བྱས་ཡོད་ན་ཆོག་ཡ་ཁོ་རང་ཡོད་མ་རེད། ད་སོ་སོས་ཀྱི་སྨན་དུ་བྱས་བྱས་རེད་པ། དེ་ལ་ཁྱད་བསད་བྱས་བྱས་དཀའ་ངལ་འདི་ག་ཚོད་ཡོད་རེད། ད་དེ་ལ་ཁྱད་བསད་བྱས་བྱས་ཡིན་སོང་ན་ངེད་ཀྱི་ལྟད་མོ་ལྟོས་ཤོག་ཨ་བསམ་བསམ། ལས་ཀ་འདི་མ་བྱུང་བྱུང་མ་སོང་ཡིན་ནའི་ལས་ངེད་ཀྱི་ལས་ཀ་དེ་འདྲས་བྱས་བྱས་རེད་པ། འོ་ཡ། འདུག་བྱས་བྱས་བྱེད་དགོས་རེད་མ་བསམ་བཏང་དགོས་རེད་མ་ཞུ་ཅིག་དེ་རང་རང་ལ་མི་ཚོས་གཟིགས་གཟིགས་གཉིས་གཟིགས་བྱས་ཕུང་བྱས་བསྡད་ནས་ཡོང་གི་མ་རེད། ཁོང་ཚོ་དྲན་དང་རེད་པ། ད་ངེད་ཀྱི་当时ཡིན་སོང་ན་ཨེ་འདྲས་མ་བལྟས་པ་རེད་པ། ཁོང་ཚོ་སློབ་གྲྭ་ཐོན་བྱས་ཡིག་ཚད་ལོན་ཡོད་མ་རེད། ད་དུང་ལས་ཕ་མའི་ངོ་ལ་བལྟས་བྱས་བསྡད་ཕ་མའི་བར་ཟས་བྱས་བསྡད་ནས་ཡོང་གི་མ་རེད་པ། བྱས་ཙང་དེ་དུས་ཙམ་པ་ཡིན་སོང་ངེད་ཀྱི་ལས་ཀ་བཙལ་ག་ཕྱིན་པ་རེད། ད་ལྟད་མོ་ལྟོས་ཤོག་ཨ་བསམ་ཆུང་ངུ་འདྲ། ལས་ཀ་བཙལ་ག་ཕྱིན་པ་རེད། ད་ཡིན་སོང་ན་མི་ཡིག་ཚད་ལོན་མ་སོང་རྟག་པར་ནང་བསྡད་ནས་ཡོང་གི་མ་རེད་པ། ཁོང་ཚོ་གཅིག་མ་བྱུང་ནས་གཅིག་བྱས་ཆོག་གི་རེད་པ། ཨ་ནི་ངེད་ཀྱི་ལས་ཀ་བཙལ་ག་ཕྱིན་པ་རེད། ད་ལས་ཀ་བཙལ་ག་འགྲོ་ཙམ་པ་དང་པོ་དེ་ངེད་ཀྱི་ལིང་ཀྲི་ལ་ཡིན་སོང་ན་ཅིང་ཀའི་ཆུས་དུ་བ་ཀུང་སི་རྐྱང་རྐྱང་བཙལ་ག་ཕྱིན་པ་རེད། ཁོང་ཚོ་ཀུང་སི་རྐྱང་རྐྱང་བཙལ་ག་ཕྱིན་པ་རེད། ད་བཙལ་ག་འགྲོ་དུས་ཙམ་པ། དང་པོ་དེ་ལ་ཡིན་སོང་ངེད་ཀྱིས房租ཅིག་བལྟས་པ་རེད། 房租བལྟས་བྱས་ཡིན་སོང་ན 房租 གཡས་ཕྱིན་གཡོན་ཕྱིན་ཉི་མ་བཞི་ལས་པ་རེད། ལྟ་ཡ། 房租ཉི་མ་བཞི་དམའ་ཤོས་ཁོ་རང་800 དང་900རེད། ཁོང་ཚོ་ང་རང་ཚོ་གཞིས་ཀ་རྩེ་དང་ལྷ་ས་དུ་བ་ཡིན་སོང་ན 房租དམའ་ཤོས་400 500 600བྱེད་ཉེན་འདྲ་ཡོད་རེད། ཡིན་ནའི་ལས་ལིང་ཀྲི་ཟེར་ཉེན་དེ་ལ་ད་就是旅游城市ཡིན་དུས་ཙམ་པ་རེད་པ། ང་རང་ཚོ་ཡུལ་སྐོར་གྱི་གྲོང་ཁྱེར་ཅིག་ཡིན་དུས་ཙམ་པ་ཡིན་སོང་ན་ཨ་ནི་ཅ་ལག་བཏུང་ཡ་ཟ་ཡ་གོན་ཡ་ག་རེ་ཡིན་སོང་ལས་房租ད་དེ་གས་བཤད་མ་དགོས་རེད། ད་གང་ལྟར་གོང་མཐོ་པོ་ར་ཡོད་རེད། བྱས་ཙང་房租ཡིན་ནའི་ལས་དམའ་ཤོས་ཁོ་རང་800མ་ཤོས་མི་འདུག་ཁོང་ཚོ། ངས་ཀྱི་800 900གང་ལྟར་བསམ་བཏང་བྱས་བལྟས་པ་རེད། དེ་ལས་ཉལ་ནུས་ཡས་ཁོ་རང་ཡོད་མ་རེད། སྒོ་རྒྱབ་ཉལ་མེད་སྐྱོ་སོར་ད་གསང་སྤྱོད་ད་ཆུ་ལེན་ས་ད་ངོ་བཀྲུ་གདོང་པ་བཀྲུ་ས་ད་གང་ལྟར་དུ་བ་ཟེར་ཉེན་དུ་ཆ་ཚང་ལ་ཀུང་ཀུང་གི་བྱས། དེ་ནས་ཡིན་སོང་ན་ཁང་པ་ནི་ཆ་ཚང་ལ་ང་རང་ཚོ་སྔོན་མ་གི民宿改装བྱ་རྒྱུ་འདི་བྱས། དྲི་མ་ངན་པ་ཅིག་ཡོད་རེད་ལ། གང་ལྟར་བསྡད་ནུས་ཡས་ཁོ་རང་ཡོད་མ། བུ་མོ་གཅིག་རེད་པ་ཁོང་ཚོ། ཨ་ནི་སྒོ་རྒྱབ་ཉལ་མེད་སྐྱོ་འདི་ནང་བསྡད་ནུས་མ་རེད་པ། བྱས་ཙང་གཡས་བྱས་གཡོན་བྱས་བྱས་གང་ལྟར་གཞུག་གུ་གཞུག་གུ་དེ་ལ་ཡིན་སོང་ན་ངེད་ཀྱི་ག་རེ་བཙལ་བ་རེད་སོ། ཁོང་1000བྱེད་ཉེན་དེ་ནང་ལ་བལྟས་པ་རེད། 800 900བྱེད་ཉེན་ད་གོང་ཚད་དམའ་ཤོས་དེ་ནི་ཕུད་པའི་གི་ཨ་ནི་ཡང་དམའ་ཤོས་དེ་1000རེད་པ། ཨ་ནི་1000བྱེད་ཉེན་ནང་ལ་བལྟས་དུས་ཙམ་པ་ཁོང་ཚོ་དང་པོ་དེ་ག་རེ་རེད་ཟེར་སོང་ན། འདི་རེད་ས། 押一付三རེད་ས། ཁོང་ཚོ་押一付三། 押金1000ཅིག་བྱས། ཨ་ནི房租1000རེད་པ། 押金1000བྱས། དེ་ནས་ཡིན་སོང་ན་ག་རེ་ཟ། 付三ཟེར་དུས་མ་ཁོང་ཚོ་མདུན་གྱི་ཟླ་བ་གསུམ་གྱི་ཡིན་སོང་ན་ཁང་པའི་རིན་དེ་སྔོན་ལ་སྤྲད་དགོས་རེད་ས། 付三ཟེར་ན 前3个月的房租费提前交ས། འོ་འདུག་བྱས་བྱས་1000 1000 1000བྱས་3000རེད་པ་ཁོང་ཚོ། དེ་ནས་押金དེ་4000བྱས། ངེད་ཀྱི་རྩ་ཡ་རྒྱ་མོ་ཞིག་འདུག་འོ་དེ་ང་ལ་ངོ་སྤྲོད་བྱེད་ཉེན་འབྱོར་བ་ཁང་པ། དེ་ནི中介རེད་བྱས། ཁོང་ཚོ中介费ལ་སྒོར་1000སྤྲད་དགོས་འདུག་ཧྲག་སེ་5000སྤྲད་དགོས་ཁེལ་བ་རེད། ལག་པ་ལ་དངུལ་ནི་ཡོད་མ་རེད། ཡང་ལམ་སང་ཕ་མ་ལ་ཁ་པར་སྐྱེལ་དགོས་རེད་པ། པ་པ་ཨ་མ་ད་ང་ཨེ་འདྲ་བྱས་སོང་། གཞུག་གུ་དེ་ལ་ཡིན་སོང་ང་ལ་ཁང་པ་ཨེ་འདྲ་ཅིག་རག་བྱུང་། བྱས་ཙང་ཨེ་འདྲ་ཨེ་འདྲ་རེད་ཤག་ཁྱོན་བསྡོམས་5000སླེབས་སོང་ཟེར་ལབ། ཕ་མས་ཀྱིས་ཧྲག་སེ་སྤྲད་ཀྱི་རེད། ཡིན་ནའི་ལས་ང་རའི་གི་སེམས་པའི་ནང་ལོགས་ལ་ཡིན་སོང་ན་དངོས་འབྲེལ་དྲང་འབྲེལ་ད་ཁོང་ཚོ་ངོ་ཚ་ཉེན་བཟོ་འདྲ་རེད་ཅིག་འདུག་ག་སོ་སོའི་ཕ་མ་ཡིན་ནའི་ལས་སྤྲད་ན། རེད་པ། ཡིག་ཚད་མ་ལོན་པ་བྱས་ལམ་སེང་ཁོ་རང་ཨེ་འདྲ་ཞུ་བ་རྒྱབ་དགོས་དུས་ཙམ་པ་ཡིན་སོང་ན་ང་ཕ་མས་ཀྱིས་མ་སྤྲད་པ་ད་ཨེ་འདྲ་བྱེད་ཀྱི་མ་དེ་ལས་ཡིན་ནའི་ལས་སོ་སོའི་སེམས་པའི་ནང་ལ་ངོ་ཚ་ཉེན་བཟོ་འདྲ། སེམས་པ་སྡུག་ཉེན་བཟོ་འདྲ། སྐྱོ་ཉེན་བཟོ་འདྲ། དངོས་འབྲེལ་ད་རྦད་དེ་སོ་སོ་ཡིན་སོང་ན་སོ་སོ་སོ་རྩིག་པ་ཟ་ཉེན་བཟོ་འདྲ། འོ་དེ་འདྲས་འདུག་དངོས་འབྲེལ། འོ་འདུག་སེ་ཡོད་དུས་ཙམ་པ་ཡིན་སོང་ན་དེ་ཚེག་མ་རེད། ངས་ཀྱི་ཡིན་སོང་གཏན་དུ་ཉོས་པ་རེད། ཁོང་ཚོ་2600སྤྲད་པ་རེད། དེ་ནས་ཁང་པའི་ནང་ལོགས་མི་ཁང་པ་སྟོང་པའི་ནང་བསྡད་ཀྱི་མ་རེད་པ། 被套、被子、褥子། འོ་ཡ། ང་རང་ཚོ་དོང་པན་དང་ཚལ་ངོ་ས་འབྲས་བཙོ་ས་ཐུར་མ་དང་ཕོར་པ་དང་གང་ལྟར་འདི་བ་བེད་སྤྱོད་བཏང་ཡ་ཆ་ཚང་ཉོས་པ་རེད། 房租 ནང་ལོགས་ཁང་པའི་ནང་ལོགས་ལ་རེད་པ། འོ་ད་དེ་འདྲས་ནང་ཁང་གླ་ནང་ལོགས་འདྲས་ཉོ་དུས་ཙམ་པ་ཡིན་སུ་ཆ་ཚང་ཁོར་བསྡོམས་བྱས་ཁྱོན་བསྡོམས་ཁང་གླ་ད་དེ་གས་གང་ལྟར་ཁང་པའི་ནང་家具 དེ་གས་ཉོ་རྒྱུ་དེ་གས་ཁྱོན་བསྡོམས་བྱས་ཡིན་སུ་ད་ང་ལ་དུས་ཙམ་པ་ཁྲི་1་མ་ཟིན་ཙམ་འཐོར་ཤག་འོ་ཡ། འཐོར་ཤག་ཨ་ནི་དེ་གས་ཆ་ཚང་ཁོར་ཕ་མས་སྤྲད་རྒྱུ་རེད་པ། ད་ཉི་མ་དེ་ནས་ཅེ་ཅེ་གསུང་བྱས་ཡིན་སུ་ན་ངས་གི་ད་ག་རེ་ག་རེ་ཧ་གོ་རེད་ཟེར་ན། སྤྱི་ཚོགས་འདིའི་སྒང་སླེབས་དུས་ཙམ་པ་ཁོང་ཚོ་དངུལ་ཟེར་མཁན་དེ་མེད་པ་ཡིན་སུ་ན་འགྲོ་ས་འདི་གང་མི་འདུག་ཨ་བསམ་བྱས་དངོས་འབྲེལ་དྲང་འབྲེལ་ཡིན་ད་ཡང་རེད་པ། དེ་ནས་ལས་ཀ་བཙལ་ཡག་ད་དེ་གས་ཡིན་སུ་སོ་སོའི་སྒང་ལ་འགན་བབས་དུས་ཙམ་པ་དཀའ་ལས་སྐོར་ཁག་པོ་ཞེ་ན་འདུག་ཁོང་ཚོ། དྲན་ད་སྔས་མ་སློབ་གྲྭའི་ནང་ལོགས་ཡིན་སུ་ཕ་མས་སློབ་གྲྭ་ལོ་སྟོབས་ན་དེ་གས་བཏང་། འོ་ཡ་སྐྱིད་ཤང་ཅི་ཅི་དེ་སྐྱོ་འདྲ་རེད་པ། དངུལ་དེ་ཕ་མས་ཀྱིས་སྤྲད། ཨ་ནི་དེ་གཏོར། ཨ་ནི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་བྱེད་དགོས་ན་བྱས། ཨ་ནི་ད་ག་སེ་དེ་འོ་ཡ་སྐྱིད་ཤང་ཅི་ཅི་དེ་སྐྱོ་འདྲ་རེད་པ། འགན་སུ་གས་ཡོད་མ་རེད་པ། ཨ་ནི་སོ་སོ་སྤྱི་ཚོགས་སྒང་སླེབས། སོ་སོ་གཅིག་པུ་ཡ་མིའི་ལུང་པར་ཕྱིན། ལས་ཀ་བཙལ་ག་ཕྱིན། དངུལ་དེ་ག་ཚོད་དགོས་དུས་ཙམ་པ་ཡིན་སུ་ན་ཧ་ལས་ཧོན་ཁ་ས་དེ་ཧང་སང་ཧོན་འཐོར་ཡ་ཁོང་འདྲ་འདུག་ཁོང་ཚོ་དྲན་ད་རེད་པ། ངས་ཀྱི་ད་དེ་གས་བྱས་པ་རེད། ཨ་ནི་ཡིན་སུ་ན་ཅོག་ཧྲི་ག་འདྲ་ལ་སྐོར་བས་གཞི་ནས་ས་ལ་ང་ལ་ཡིན་སུ་ན་ད་དངུལ་ཟེར་མཁན་དེ་རིན་ཐང་ག་ཚོད་ཡོད་མེད། དངུལ་མེད་པ་ཡིན་སུ་ན་སྤྱི་ཚོགས་སྒང་ལ་གོམ་པ་སྤོ་ཐུབ་ཀྱི་ཡོད་དམ་མེད་དེ་ནས་ཧ་གོ་ཡོང་གི་འདུག་དེ་ནས་ཡིན་སུ་ན་དངུལ་གྱི་རིན་ཐང་ག་འདྲ་ཡོད་མེད་རེད་པ། ཕ་མས་ཀྱི་དངུལ་བསགས་དུས་ཙམ་པ་དཀའ་ལས་ག་ཚོད་ཡོད་མེད་གཞི་ནས་ས་ལ་ཧ་གོ་ཡོང་གི་འདུག་དངོས་འབྲེལ་ཡིན་ད། ཨ་ནི་དེ་དུས་ཙམ་པ་ཡིན་སུ་ན་ད་ངས་ཀྱི་ཕ་མ་ལ་ངོ་ཚ་གི་རེད། ད་ངས་ཀྱི་གང་ལྟར་དུས་5500ཇེ་ཇེ་ཧྲི་ད་ས་ཀྲིན་ད། མདུན་ལ་ཡ་གང་ལྟར་5000དེ་ཕུལ་བའི་གི་电动ཉོ་ཡ་དེ་བསྐུར་ད་ཟེར་ལབ་རེད། དེ་ནས་家具ཉོ་ཡ་དེ་གས་ཆ་ཚང་བསྐུར་ད་ཟེར་ལབ་རེད། ག་རེ་གང་ལྟར་བསྐུར་ད་ཟེར་ལབ་དགོས་ཀྱང་བྱུང་བ་རེད། ད་དེ་ནས་ཡིན་སུ་ན་དེ་གས་ཚར་བྱས་ཀྱི་ང་བསམ་བློ་ག་རེ་བཏང་བ་རེད་ཟེར་ན་ད་ལྟད་མོ་ལྟོས་ཤོག་ཨ། ད་མི་ཆུང་དུས་ནས་བྱས་བྱས་ད་བར་དུ་ཡིན་སུ་སློབ་གྲྭ་འགྲོ་ཡག་རིང་ལ་ནི་ཆ་ཚང་ལ་ཕ་མས་བཏང་བ་རེད། ད་རེས་སློབ་གྲྭ་ཐོན་བྱས་ཡིག་ཚད་མ་ལོན་དུས་ཙམ་པ་ལ་ད་ཅ་ལག་ཉོ་ཡ་ཡིན་ནའི་འདྲ་འདུག་ག་རེ་བྱེད་དགོས་ནའི་ཆ་ཚང་སྐོར་ཕ་མས་བཏང་བ་རེད། ད་ང་རང་སོ་སོ་ལས་ཀ་བཙལ་བྱས་རེད་པ་ཁོང་ཚོ། ལས་ཀ་བཙལ་བྱས་བྱས་ངས་ཀྱི་ལྟད་མོ་ལྟོས་ཤོག་གང་ལྟར་དཀའ་ལས་བཟོས་ཟིན་པ་ཡིན་ཤི་མ་ཤི་ཁོ་ར་རྒྱབ་བྱས་རེད་པ་ཁོང་ཚོ། དངུལ་ཡག་པོ་བསགས་བྱས་དངོས་འབྲེལ་ས་ད་ལས་ཀ་བྱས་འདུག་ཟླ་བ་གཅིག་དེ་ནས་གཞུག་གུ་དེ་ནས་བྱས་བྱས་ཡིན་སོང་ན་ཕ་མ་ཡ་རེ་བ་གཅིག་གི་ཁོ་ར་རྒྱབ་ཉན་མེད་བསམ་བྱས་དངོས་འབྲེལ། རྐང་རྗེས་དངུལ་ཟེར་མཁན་དེ་ཕ་ན་ཕར་བཏང་པ་ཅིག་གི་མ་ཞུ་ང་ཚུར་ལེན་ཁོ་ར་ད་གང་ལྟར་ཕར་བཏང་ཐུབ་པ་ཅིག་ད་ཚུར་ལེན་མ་དགོས་པ་ཅིག་བྱེད་མཁན་ཡིན་བསམ་བྱས་དངོས་འབྲེལ་དྲང་འབྲེལ་ད་ཕ་མ་ལ་ཡ་རེད་པ། འོ་འདུག་བྱས་བྱས་ཁོང་ཚོ་ངས་ཀྱི་ད་གང་ལྟར་ལྟད་མོ་ལྟོས་ཤོག་བསམ་དེ་ནས་ང་ལས་ཀ་བཙལ་ག་ཕྱིན་པ་རེད། ཉི་མ་ལྔ་པ་རེད་དྲུག་པ་རེད་ཅིག་ནས་ལས་ཀ་བཙལ་ག་ཕྱིན་པ་རེད། ཁོང་ཚོ་ལས་ཀ་བཙལ་ག་འགྲོ་དུས་ཙམ་པ་ཡིན་སོང་ན། ལས་ཀ་བཙལ་བའི་འགོ་ནས་མཇུག་ཡོད་རེད་པ། ཁོང་ཚོ་དེ་བར་དུ་ལ་ཡང་ང་ཉི་མ་གསུམ་ལས་པ་རེད། ཀྲོན་ནི། ཀུང་སི་ནང་ལས་ཀ་བཙལ་ག་ཕྱིན་པ་རེད་པ། ཁོང་ཚོ་ལས་སླ་པོ་རྐང་རྗེས་མི་འདུག་ཨ། ཉི་མ་གསུམ་ལས་ཡག་གི་ད་མི་དཀའ་ལས་ཁག་པོ་ཡོད་ཙང་བྱས་ཙང་ཉི་མ་གསུམ་ལས་པ་རེད། གཞན་མ་གཏོགས་ལམ་སང་རྙེད་དགོས་ན་ནི་ཉི་མ་དང་པོ་དེ་ལམ་སང་རྙེད་ཀྱི་རེད་པ། བྱས་ཙང་ངས་ཀྱི་བཙལ་ཡག་གི་བརྒྱུད་རིམ་ནང་ལོགས་ཀུང་སི་རྐྱང་རྐྱང་བཙལ་བྱས་ཡིན་སོང་ན་ད་རེད་པ། ཁོང་ཚོ་ཀུང་སི་རྐྱང་རྐྱང་བཙལ་ཡག་གི་རྒྱུ་རྐྱེན་ཡོད་རེད་པ། ཡིན་བས་ང་སློབ་གྲྭ་ཁྲིད་མ་ཐོན་རྒྱུ་འདྲ་ཅིག་རེད་པ། མི་ཚོ་ཡི་གེ་མ་ཤེས་རྒྱུ་འདྲ་གི་ད་བི། ག་ད་ཟ་ཁང་ནང་ལོགས་ད་མགྲོན་ཁང་དང་དུ་བ་ད་ག་ད་ལས་ཀ་དག་སྟོབས་ན་དག་བྱེད་བ་རེད་པ། ཡང་ང་ཡི་གེ་ཤེས་མཁན་ཅིག་ཡིན་སོང་ན་ད་མི་ཡང་ད་དུང་ལས་ཁོང་ཚོ་མཉམ་པོ་ཨེ་འདྲ་བྱས་པ་ཡིན་སོང་ན་སློབ་གྲྭ་སྟོབས་ན་དེ་གས་ཕྱིན་རྗེས་ཀྱི་གནས་ག་ས་དེ་ཡི་ཡི་དེ་མ་སོང་ན་ཡོད་མ་རེད་པ། ཁོང་ཚོ་རེད་པ། ནང་དོན་དེ་མ་སོང་ཡོད་མ་རེད་པ། བྱས་ཙང་སོ་སོ་ཡིག་ཚད་དེ་དེ་ལོན་ཡོད་མ་རེད། ལོན་ཡོད་མ་རེད། ཡིན་ནའི་ལས་འདི་དང་འཚམས་པའི་གི་སློབ་གྲྭ་དང་ཕྱིན་མགྱོགས་ཀྱི་ད་འཚམས་པའི་གི་ད་ག་ད་ལས་ཀ་བཙལ་ག་འགྲོ་ག་རེད་པ། བྱས་ཙང་དེ་དུས་ཙམ་པ་ཡིན་སོང་ངས་ཀྱི་ད་ཀུང་སི་ནང་ལ་རྐྱང་རྐྱང་ལས་ཀ་བཙལ་ག་ཕྱིན་པ་རེད། ད་དཀའ་ལས་ཁག་པོ་ལས་བྱུང་པ་རེད། དངོས་འབྲེལ་ཉི་མ་གསུམ་ཙམ་ལས་པ་རེད་ཁོང་ཚོ། ཉི་མ་གསུམ་ལས་དུས་ཙམ་པ་ག་འདྲས་བྱས་པ་རེད་ཟེར་ན། ད་དེ་རིང་བཙལ་གི་རེད་པ། ཡ་སང་ཉིན་ཆུ་ཚོད་12་མཐོང་བཏང་ཡོད་རང་སྒུག་བྱས་ཏེ་ཨ། དོ་དགོང་དག་ཡིན་སོང་ཆུ་ཚོད་དགོང་དྲོ་ཆུ་ཚོད་དང་པོ་ཙམ་མཐོང་བཏང་ཡོད་སྒུག་བྱས་ཏེ་ཨ་ཟེར་མཁན་རྐྱང་རྐྱང་མ་ཞུ་ཅིག་རང་སྡུག་གི་རེད། རང་ཤོག་མེར་བཏང་གོ་ཤོག་ཨོ་ཡ་ཤོག་ཟེར་མཁན་འདྲ་རྐང་གཅིག་ཁོང་ཚོ། སྡུག་གི་མ་རེད་ཟེར་ལས་ཁ་ཐུག་ལབ་ཀྱི་མི་འདུག་ལ། སྡུག་གི་རེད་རེད་ཟེར་ལས་ལབ་ཀྱི་མི་འདུག་མཐོང་རེ་བཏང་ཡོད་སྒུག་བྱས་ཏེ་ཨ་ཟེར་མཁན་རྐྱང་རྐྱང་སྒུག་ད་ཆུ་ཚོད་འདི་སླེབས་དུས་ཙང་སྒུག་ད་ཡ་བྱེད་མཁན་སུ་གང་ཅིག་ཡོད་མ་རེད། འོ་འདུག་ཟེར་ཏེ་ཁོང་ཚོ། ཨ་ནི་ཡིན་སོང་ཀུང་སི་ཆ་ཚང་ལ་ཁེངས་ཚར་བའི་རྣམ་པ་ཅིག་ཨོ་ཡ། ཀུང་སི་ཆ་ཚང་ལ་ཁེངས་ཚར་བཞག་ཁོང་ཚོ། ཨ་ནི། དེ་སུ་གཅིག་སྟོང་པ་གང་བས་དེ་སྟོང་པ་རེད། རྐུབ་བཀྱག་དེ་སྟོང་པ་རེད་ཟེར་ཡ་འདྲ་གཅིག་གི་ཁོ་རང་མི་འདུག་ག་ཁོང་ཚོ་དྲན་དོ། ཨ་ནི་ང་ནང་བཞིན་གྱི་ད་ལྟ་ཡིན་སོ་སློབ་གྲྭ་ཆེན་མོ་བསྡད་རྒྱུ་ཁ་ཤས་ལ་ཡོད་ཀྱི་རེད། སྤུ་གུའི་ཕ་མ་ཁ་ཤས་ལ་ངས་ཀྱི་ད་འདྲ་བལྟས་ཀྱི་བསྡད་ཡོད་ཀྱི་རེད་ཨ། 就是ང་རང་ཚོ་ཡིན་སོ་སྔས་མ་ང་ནང་བཞིན་གྱི། ག་རེ་བྱས་པ་རེད་ཟེར་སོང་ན་ད་就是སློབ་གྲྭའི་ནང་བསྡད་ཙམ་མ་རེད་པ། འོ་ཡ་ཀུང་ཡོན་ད་ད་ཤེས་དང་བ་ད་གང་ལྟར་གཞུང་ཞབས་པའི་ཡིག་ཚད་སོགས་འདྲ་མ་ལོན་ནས་ཁྱད་པར་མ་རེད། འོ་ཡ་དེ་འདྲའི་དཀའ་ལས་དེ་འདྲ་མྱངས་དགོས་མ་རེད། ཁྱད་པར་མ་རེད། ཡིག་ཚད་མ་ལོན་ནས་就是ང་རང་ཚོ་མ་ཐ་ས་སློབ་གྲྭ་ཆེན་མོ་འགྲོ་མྱོང་ཡོད་ཀྱི་རེད་པ། བྱས་ཙང་ཀུང་སི་སོགས་འདྲ་随便可以进ད་ག་འཛུལ་ཆོག་གི་རེད་བསམ་བསམ་ཡོད་རེད་པ་ཁོང་ཚོ། 其实ད་ལྟའི་དུས་ཚོད་ལ་སོ་སོ་གཏད་ག་ཕྱིན་པ་རེད་པ། སློབ་གྲྭ་ཐོན་བྱས་རེད་པ། སྔས་མ་གི་བསམ་བློ་དེ་བཏང་པ་རེད་པ། ད་ལྟ་ཡིན་སོང་སོ་སོ་འོ་ཡ། བསམ་བློ་དེ་འདྲས་ཅིག་འཁྱེར་བྱས་བྱས་ལས་ཀ་དེ་བཙལ་ག་འགྲོ་དུས་ཙམ་པ་སྐུ་ངོ་མ་བཙལ་ག་འགྲོ་དུས་ཙམ་པ་ཁོང་ཚོ་ལས་སླ་པོ་རྐང་གཅིག་མི་འདུག་རྒྱུ་མཚན་ག་རེ། སློབ་གྲྭ་ཐོན་བྱས་ཡིག་ཚད་མ་ལོན་རྒྱུ་སྟོབས་ན་འདི་གས་དང་འདི་གས་ཡོད་རེད། ཨ་ནི་ཆ་ཚང་ལོ་མི་ཀུང་སི་འདི་ནང་འཛུལ་འགྲོ་གི་རེད་པ། མི་རེད་པ། ཨ་ནི་དེའི་སྔོན་ལ་སློབ་གྲྭ་ཆེན་མོ་ཐོན་རྒྱུ་ཆག་པ་དང་ཆག་པ་ཡོད་རེད། སོ་སོ་དང་འདྲ་བའི་གི་ཆག་པ་ཡོད་རེད། སོ་སོའི་འོག་ལ་ད་སློབ་གྲྭ་ཐོན་རྒྱུ་འདི་ཆག་པ་ཡོད་རེད། ཡིག་ཚད་མ་ལོན་རྒྱུ་ནི་སྟོབས་ན་འདི་ག་ཚོད་ཡོད་རེད། ཀུང་སི་ཆ་ཚང་ལོ་ཁེངས་ཚར་བའི་རྣམ་པ་མི་ཞུ། ཁོང་ཚོ་སྟོང་པ་སོང་འདྲ། སོ་སོ་འཛུལ་ཆོག་ཆོག་སོང་འདྲ་གཅིག་གི་རང་མི་འདུག་ག་དངོས་འབྲེལ་བསམ་བློ་སྐྱིད་པོ་ཡིན་འདྲ་བཏང་ཡ་མི་འདུག་འོ་འདུག་བྱས་བྱས་ཁོང་ཚོ་ཨ་ནི། ང་ཡ་ད་གང་ལྟར་འཛུལ་ཐུབ་ཀྱི་ཡོད་མ་རེད། འོ་འདུག་བྱས་རེད་པ། ཐ་ན་ང་རང་ཚོ་ཀུང་སི་ཁ་ཤས་རྒྱབ་རྒྱུ་རེད། ཁོང་ཚོ་ཁང་པ་ཁོ་ར་རྒྱབ་རྒྱུ་རེད། དེ་ལས་དམངས། གླེང་ཚར། ད་ཡ་ཁང་པ་གང་ལྟར་ཁང་པ་ཁོ་རང་སྒྲུབ་ཐུབ་པ་མ་རེད། དེ་ལས་ཡིན་ནའི་ལས་ཀུང་སི་ནང་ལས་ཀ་བྱེད་མཁན་མི་ཁེངས་པ་རེད་ཟེར་མཁན། དེའི་སྔོན་ལ་འབྲེལ་བ་བྱས་ཚར་རེད་ཟེར་མཁན་འདྲ་མི་ཤོད་ཅིག་གིས་གང་ལྟར་ཧང་སང་ཡང་འདྲ་འདུག་ཨ། ཨོ་འདུག་བྱས་བྱས་ཁོང་ཚོ་ང་ལས་དགོས་ཡ་རྒྱུ་མཚན་ལས་ཉི་མ་གསུམ་ལས་པ་རེད། ད་བཙལ་ཕར་བཙལ་ཚུར་བཙལ། ཞོགས་ཀས་ཆུ་ཚོད་7་པ་ནས་བྱས་བྱས་ང་བཙལ་ཡག་གི་སེམས་ཤུགས་ཁོ་རང་ཞེ་ན་ཡོད་ཁོང་ཚོ། ཏང་ཧྲི་ཡིན་སོང་ན་ངེད་ཀྱི་བསམ་བློའི་ནང་ལ་ག་འདྲས་རེད་ཟེར་སོང་ན་ད་གཅིག་ཟས་གཅིག་བཏུང་བསམ་བསམ་གྱི་བསམ་བློ་རེད། སྔས་མ་གི་བསམ་བློ་གཅིག་གི་ཁོ་རང་མི་འདུག་དྲན་ད། མི་ཁོ་རང་འགྱུར་ལྡོག་ཞེ་ན་ཕྱིན་ཤག་སྤྱི་ཚོགས་དེ་གང་ལབ་དུས་སོ་སོ་གཅིག་པོ་ལས་ཀ་བཙལ་ག་འགྲོ་བསམ་པ་རེད་པ། ངེད་ཀྱི་མགྱོགས་པོ་མགྱོགས་པོ་ལས་ཀ་གཉིས་ང་མགྱོགས་པོ་མགྱོགས་པོ་དངུལ་མ་སོང་ན་བྱུང་ཁོ་རང་མ་སོང་བསམ་བསམ་འབྱོར་བ་ཁོ་ཚོ་འོ་དེ་འདྲས་ཞིག་འདུག་ཨ་ནི་དེ་དུས་ཙམ་པ་ཡིན་སོང་ངེད་ཀྱི་ཆུ་ཚོད་7་པ་ནས་ལངས་བྱས་8་པ་ནས་7་པ་ལངས་ངོ་བཀྲུས་ཁྲུས་རྒྱབ་དེ་གས་ཆ་ཚང་ཁོ་རང་བྱས་ལྟོ་ཟས་ཆ་ཚང་བྱས་བྱས་ཆུ་ཚོད་8་པ་ནས་བྱས་བྱས་འགོ་བཙུགས་བྱས་ཁོང་ཚོ་ང་ཉིན་གང་ཁོ་རང་ལས་ཀ་བཙལ་ག་འགྲོ་གི་རེད། དྲན་ད། 8་པ་ནས་བྱས་བྱས་འགོ་བཙུགས་བྱས་ལས་ཀ་བཙལ་ག་འགྲོ་བ་རེད། ད་ཡིན་སོང་ཉིན་གུང་དུ་བ་ངས་དེ་རིང་རྒྱ་རིགས་ཟ་ཁང་ནས་ཚལ་ཨེ་འདྲས་ཟས་ཨ། དེ་རིང་ཡིན་སོང་བོད་ཟས་ནས་ཚལ་ཨེ་འདྲས་ཟས་ཨ་བསམ་བསམ་གྱི་བསམ་ཡོད་རེད་བ། ངས་མ་ཨེ་འདྲས་ཁོ་རང་རྐང་བྱས་མི་འདུག་ང་ལྟོགས་ནས་ལས་ལེགས་སེ་ལེགས་སེ་གོམ་པ་རྒྱབ་བྱས་འགྲོ་གི་ཡོད་དངོས་འབྲེལ། ཨོ་ཡ་ཉིན་གང་ཁོ་རང་བཙལ་ག་འགྲོ་གི་ཡོད། ཨ་ནི་ཕོ་བ་དང་དུ་བ་ཟུག་རྒྱབ་དུས་ཙམ་པ་ཡིན་སོང་ད་ལམ་ཁ་གང་ནས་པའོ་ཙི་དང་ཧྲ་ཅིན་མ་དང་མན་ཐོག་སོ་རེ་འདྲ་ཉོས་ཨ་ནི་འགྱིག་ཤོག་ལྟོས་འདུག་ཟ་གི་ཟ་གི་ཟ་གི་ཕྱིན་ཨ་ནི་བསམ་བློ་བཏང་གི་བཏང་གི་ངུ་གི་ངུ་གི་ངུ་གི་ལ་ལས་ཀ་བཙལ་ག་འགྲོ་གི་ཡོད། ཨོ་ཁོང་ཚོ་འདུག་ས་རེད། དྲན་དང་ང་དུས་དུས་མ་ཤོད་ཅིག་གིས། ད་དཀའ་ལས་སྔས་མ་སྐྱིད་དྲགས་པ་རེད་བ། ཆུང་དུས་ཡིན་སོང་ཕ་མས་ཀྱང་ཡང་དངུལ་བཏང་རྒྱུ་བྱས་ཨེ་འདྲས་ཞིག་བསྡད་པ་རེད་བ། སློབ་གྲྭ་གྲུབ་ཚར་བ་རེད་བ། ཨོ་འདུག་བྱས་བྱས་ད་གང་ལྟར་སྡུག་བསྔལ་དང་མ་སོང་ན་དཀའ་ལས་དང་མ་སོང་ན་གཞི་ནས་ས་ཐོན་ཡོང་གི་འདུག་ག་ཨོ་འདུག་བྱས་བྱས་ཁོང་ཚོ་ཨ་ནི་ང་ལས་ཀ་བཙལ་ག་ཕྱིན་པ་རེད། ཉི་མ་གསུམ་ལས་པ་རེད། ད་ཉི་མ་གསུམ་ལས་དུས་ཙམ་པ་ཉིན་གང་ཁོ་ར་བཙལ་ག་ཕྱིན་པ་རེད། ཉིན་གང་ཁོ་ར་ང་དཀའ་ལས་ཁག་གི་ཟེར་ཆུ་ཚོད་1་ཙམ་འདྲ་བཙལ་ཨ་ནི་ཉལ་བསྡད་ཡ་འདྲ་མ་རེད་ད་ཁོང་ཚོ། མ་ཉིན་ནས་ལས་ཁེ་བ་མ་རེད་ད་མུ་མཐུད་བཙལ་ག་འགྲོ་སོང་ཙང་གང་ལྟར་མུ་མཐུད་ཁོ་ར་བཙལ་ག་འགྲོ་གི་རེད། འོ་འདུག་བྱས་བྱས་ཁོང་ཚོ་ཉི་མ་གསུམ་པ་ལབ་དུས་ཙམ་པ་གསུམ་པའི་གི་ཞོགས་ཀས་ལངས་དུས་ཙམ་པ་ཡིན་སོང་ད་ལག་གཉིས་ལས་མ་འགྲོ། འོ་ཡ། ང་མདུན་ལ་སེམས་ཤུགས་ཡོད་རེད་དེ་སེམས་ཤུགས་དེ་ལས་ལེགས་ཙམ་ཆག་བཞག་ཡིན་བས་ང་ཉི་མ་དང་པོ་དང་གཉིས་པ་བཙལ་དུས་ཙམ་པ་ཉིན་གང་ཁོ་ར་བཙལ་བ་ཅིག་ད་ལེགས་ཙམ་འུ་ཐུག་པ་འདྲ་ཁོང་ཚོ་གཟུགས་པོ་ལས་ཤུགས་མེད་རྒྱུ་ཨ་སོར་བྱས། ཞོགས་ཀས་ལག་གཉིས་ལས་མ་འགྲོ་བ་བྱས། ད་ང་གཉིད་འགྲོ་ང་བཙལ་ག་ཕྱིན་ནས་ལས་གཉིད་འགྲོ་བསམ་བསམ་གི་བསམ་བྱས། ཡང་ཉལ་ན་ནི་གཉིད་མ་ཁུག་བྱས་ཁོང་ཚོ། ད་ཡིན་ནའི་ལས་གལ་བ་མ་རེད་ཨ། ད་སོ་སོ་ད་རེས་ཉིན་གུང་དེ་རིང་རང་གཅིག་བཙལ་ག་ཕྱིན་ད་གལ་སྲིད་དེ་རིང་མ་རྙེད་པ་ཡིན་ན་གལ་བ་མ་རེད་ད། ཐབས་ཤེས་གཞན་པ་བཏང་ཆོག་གི་རེད་བསམ་བྱུང་། འོ་འདུག་བྱས་ཡང་ང་བཙལ་ག་ཕྱིན་པ་རེད། ཉི་མ་གསུམ་པ་ལབ་དུས་ཙམ་པ་ཆུ་ཚོད་10་དང་སྐར་མ་20་ཡན་ཡོད་པ་ཡིན་ད། ད་ལེགས་ཅིག་ངོ་དྲག་ག་རེད་ཟེར་གོ་མ་རེད་ཁོང་ཚོ། ངོ་དྲག་ག་རེད་ཅིག་གཉིད་བྱས་བྱས་ཡིན་སོང་ག་འདྲས་ལབ་དགོས་རེད་བསམ། ཀང་ཧའོ་ང་ཚོའི་དེ་འོ་ཡང་ཀང་མི་འདུག་ས་རང་སོ་སོ་ཡོང་ནས་ཏག་ཏག་བྱེད་པ། ཨ་ཅག་མོ་རང་ནང་ལས་ཀ་དེ་ཐོན་བཞག་དེ་ནས་ཐོན་བྱས་འགྲོ་ཉེ་རེད་བཞག་ས། ཨ་ནི་ང་གཉིས་ཕར་ཚུར་སྐད་འཕྲིན་གཏོང་དགོས་རེད་ས། ཅོ་ཧྲི་ད་རྒྱ་མི་ཞིག་འདུག་ཁོང་ཚོ་ལིང་ཏའོ་རེད་པ། རྒྱ་མི་ཞིག་འདུག་འོ་དེ་ཕར་ཚུར་སྐད་འཕྲིན་གཏོང་དགོས་རེད་ས། སྐད་འཕྲིན་གཏོང་བ་རེད། དེ་ནས་ཁ་པར་ཨང་གྲངས་བཞག་པ་རེད། དེ་གས་ཆ་ཚང་སྐོར་བཤད་བྱས་ཡིན་སོང་། དོ་དགོང་དག་ཆུ་ཚོད་5་པའི་ཡན་ཡོད་དང་ཡང་ན་6་པའི་ཡན་ཡོད་དུ་བ་རང་སོ་སོ་སྐད་འཕྲིན་བསྐུར་ཡོང་ཤོག་ཟེར་དུས་ལམ་སང་སྐོར་ཤོག་ཨ་ས་ཁོང་ཚོ། འོ་འདུག་བྱས་ཨ་ནི་ངས་ཀྱི་ཡོ་ཡོ་ཟེར་ལབ་པ་རེད། ད་ང་མི་དེ་ངོ་ལ་བལྟས་པ་ར་ཁོང་ཚོ་གདོང་ལ་བལྟས་པ་ར་བ། ཡིད་ཆེས་པོ་རང་ད་མ་བྱུང་དངོས་འབྲེལ། ད་མི་ཡིན་ནའི་ལས་ད་བཅུག་ན་ནི་དགའ་ཤོས་རེད་པ། ད་ཡིད་ཆེས་པོ་རང་ད་མ་བྱུང་ཡིན་ནའི་ལས་ངས་ཀྱི་ཡོ་ཡོ་ཟེར་འདུག་བྱས་བྱས་གཡུག་བཞག་པ་རེད། ཨ་ནི་ཁོང་ཚོ་ད་ང་ལས་ཀ་མུ་མཐུད་བཙལ་ག་ཕྱིན་པ་རེད། ཕྱིན་བྱས་བྱས་དགོང་དག་ཆུ་ཚོད་5་པ་6་པ་སླེབས་ཀྱི་རེད་པ། 5་པ་6་པ་སླེབས་ཙམ་པ་མི་ཁོས་5་པ་6་པ་སྒུག་ག་ན་ཅོ་ཧྲི་ད་ཀྲུའུ་ཡི་ཆི་སླེབས་རེད་པ། ཨ་ནི་ངས་ཀྱི་སྐད་འཕྲིན་ལྟ་ལྟ་ལྟ་བྱས་པ་རེད། 5་པ་ཟིན་སོང་གས་དགུ་ཟིན་ཉན་མི་འདུག 6་པ་ཟིན་སོང་ལས་གས་དགུ་ཅི་མི་འདུག་ཁོང་ཚོ་གས་དགུ་ཟིན་ཉན་མི་འདུག་དངོས་འབྲེལ་ཆུ་ཚོད་7་པ་སླེབས་སོང་དེ་དོན་དོ་ལས་གས་ཟིན་ཉན་མི་འདུག་ཨ་ནི་7་དང་སྐར་མ་10་ཙམ་པ་ངས་ཀྱི་ཝང་ཧའོ་ཅི་སྒུག་པ་རེད། ཝང་ཧའོ་ཅི་ཡང་ད་ག་རེ་ཟེར་ཅི་མི་བས་ཁོང་ཚོ་ཨ་འདྲ་ཅིག་སྒུག་པ་རེད། ད་ཕི་ཅོག་གིས་སྐད་འཕྲིན་བསུབ་ཚར་བ་ཡིན་སོང་དམར་པོ་ཅིག་ཐོན་ཡོང་གི་འདུག་ཁོང་ཚོ་འོ་དེ་ཐོན་ཡོང་གི་འདུག་ཨ་ནི་ངས་སྐད་འཕྲིན་བསུབ་ཚར་བ་རེད་པ། འོ་འདུག་སེ་རེད། ད་ལས་རེད་པ་ད་སྤང་ཁུག་སྐོར་ཞེ་ན་སྐྱེ་ཅོ་དངོས་འབྲེལ་དྲང་འབྲེལ་ད་ཡིན་ན་ང་མི་སོ་སོ་ལ་ད་རེ་རེ་ལ་འཚམས་པའི་ག་ད་ག་ད་ཁ་ལ་བབས་པའི་སོ་རེ་རེ་ཡོད་ཀྱི་རེད་ཨ། ད་ཡིན་སོང་ང་ལ་འཚམས་པའི་ལས་ཀ་དེ་ག་འདྲ་ཅིག་གི་ང་སྒུག་བྱས་བསྡད་ཡོད་འགྲོ། ང་ག་དུས་ཡིན་སོང་ང་ཡ་གི་ལས་ཀ་དེ་ད་ང་ད་ཐུག་གི་ཡོད་འགྲོ་བསམ་བསམ་ཅིག་ཡོད་རེད་པ། ཁོང་ཚོ་མི་སོ་སོ་ལས་ཀ་རེ་རེ་ཡོད་རེད་པ་ག་ད། འོ་འདུག་བྱས་བྱས་ང་བསམ་བློ་སྐོར་ཞེ་ན་བཏང་བྱས་བསྡད་པའི་ཁོང་ཚོ་ཕྱི་ལོགས་ལ་བལྟས་སྐྱོ་གི་ཁོང་ཚོ་ནང་ལ་ནི་མི་30་ལྷག་ཙམ་མི་འདུག་ཕྱི་ལོགས་ལ་ནི་མི་58་ཀྱིས་བལྟས་བྱས་བསྡད་ཤག་གསང་ཉུལ་ཆགས་པ་ཞིག་འདུག་རྐུ་མ་སོར་ཁྱེད་རང་ཚོ་ཡར་འཛུལ་ཤོག་ཨ། ཝེ་དཀའ་ལས་ཁག་རོགས་རེད། ཕྱི་ལོགས་བལྟས་བྱས་བལྟས་བྱས། ཡར་འཛུལ་ད་དྲང་པོ་དྲང་བཞག་བྱས་བྱས་ཡར་འཛུལ། ཨ་འདི་ནང་ལ་ཉན་བྱས་བསྡད་ད་གལ་བ་མ་རེད་ཨ། ཕྱི་ལོགས་ནས་འདུག་བྱས་བྱས་ང་འདི་ལེན་པ་ཡིན་སོང་འདི་ང་ལེན་པ་ཡིན་སོང་ཨ་མོའི་འདྲི་པོ་བྱས་ན་འཛུལ་གི་རེད་བསམ་བསམ་གྱི་སེམས་ཁྲལ་ཡོད་རེད་པ། དེ་འདྲས་མ་བྱེད་བྱས་ཁ་ཐུག་ཁོ་ར་ཡར་འཛུལ་བྱས་ཉན་ཤོག་ད། འདི་ནང་ལོགས་ལ་ངས་ཀྱི་མིག་ཤེལ་གཡུག་ད་ཕའོ་ཁྲོ་གཡུག་ད་ཨ་འདྲས་ཟེར་གི་མ་རེད། དངུལ་སྤྲད་ན་འདྲས་ཟེར་གི་མ་རེད། ཡིན་བས་ང་མི་སྡུག་ཉན་རེད་མི་ཤོད་ཅིག་གི་ཅོག་ཧྲི་PK ད་ཨ་འདྲས་རྒྱ་མི་ད་འགྲན་བསྡུར་སྡུག་ཉན་མ་རེད་པ། ཁྱེད་རང་སེམས་ཁྲལ་འདྲས་ཅིག་གི་བྱེད་དགོས་མ་རེད་ཨ། ཡར་འཛུལ་དྲང་པོ་དྲང་བཞག་བྱས། དངུལ་གསང་འདོད་ཡོད་ཀྱོག་ཚོང་དེ་རྒྱབ་འདོད་ཡོད་ཀྱོག་ཚོགས་པའི་ནང་འཛུལ་འདོད་ཡོད་ཀྱོག་འབྲེལ་བ་ཡོད་ཀྱོག་ཡིན་ན་ནི་ཁ་ཐུག་ཡར་འཛུལ་བྱས་ཉན། འདི་ལ་འཕྲོད་མེད་པ་ཡིན་སོང་ན་ཕྱི་ལོགས་ནས་ལྟ་དགོས་མ་རེད། དཀའ་ལས་ཁག་རོགས་རེད། ཁ་ཐུག་ཡར་སོང་། འབྲེལ་བ་གཞན་པ་ལྟ་ག་སོང་། རྡོ་ཡིན་གཞན་པ་ཡང་མིན་ན་ཁྱེད་རང་སྦ་ཁུག་ནང་ལ་དངུལ་མེད་ན་དངུལ་ཟ་ག་སོང་། དངོས་འབྲེལ་དུས་ཚོད་དེ་འཕྲོ་བརླག་མ་བཏང་ཨ། ཕྱི་ལོགས་ནས་བལྟས་བྱས་བལྟས་བྱས་རེད་པ། ནང་དོན་གཅིག་གི་ཡོད་མ་རེད་ཨ། འོ་འདུག་བྱས་ཁོང་ཚོ་ད་དེ་ནས་ཡིན་སོང་ན། ག་འདྲ་ལབ་དགོས་རེད་པས། ང་ཡིན་སོང་ཏང་ཧྲི་ཨ་འདྲ་ཞིག་ལབ་དུས་ཙམ་པ་ཁོང་ཚོ་ཨ་ནི་དགོང་དག་དེ་ད་མི་ཚོ་གི་ཡ་བྱེད་མཁན་ཡོད་མ་རེད་པ། ཨ་ནི་འདྲ་ཞིག་ལབ་དུས་ཙམ་པ་ད་ང་དངོས་འབྲེལ་དྲང་འབྲེལ་ལས་ཀ་ག་འདྲ་ཅིག་གི་ང་སྒུག་བྱས་བསྡད་ཡོད་འགྲོ། ང་ག་རེ་ཡིན་འགྲོ་ལས་ཡིག་ཚད་ལས་ལོན་གི་མི་འདུག་ལ། ལས་ཀ་བཙལ་དུས་དཀའ་ལས་ད་ག་ཚོད་འདུག་མགོ་སྐོར་བཏང་མཁན་ནི་མང་ང་ཞིག་འདུག་ང་ག་འདྲ་བྱེད་དགོས་ནོ་བསམ་ནས་འོ་འདུག་བྱས་ལབ་རེད་ཁོང་ཚོ། ཨ་འདྲ་ཞིག་ལབ་དུས་ཙམ་པ་ཡིན་སོང་ད་སོ་སོ་གཅིག་པོ་རེད་པ། ང་རང་ཚོ་ཅོ་ཧྲི་མི་གཅིག་པོ་ཡིན་སོང་ཁོང་ཚོ་ད་བསམ་བློ་ཁོ་ར་ག་འཇུག་མ་འཇུག་སྐྱོ་ཡག་གི་བསམ་བློ་འདྲ་ག་འཇུག་མ་འཇུག་འཁོར་ཡོང་གི་འདུག་ག་བྱས་ཙང་དུས་ཙམ་པ། ད་ང་ག་འདྲས་ཅང་བྱེད་དགོས་ཡིན་འགྲོ་བསམ་བསམ་གྱི་བསམ་བློ་ད་ག་ན་བསམ་བློ་ག་འཇུག་མ་འཇུག་ཁོ་ར་བཏང་དགོས་རེད་ཁོང་ཚོ། ཨ་ནི་ངུས་ཅེ་ཁོར་བལྟས་པ་རེད། འོ་འདུག་བྱས་བསམ་བཏང་བྱས་དུས་ཙམ་པ་ཨ་ནི་ད་ཡིན་ན་བྱུང་མ་སོང་བསམ་བྱུང་ཁོང་ཚོ། ངས་ཀྱི་བསམ་བཏང་ཚར་བ་རེད་པ་ད། ད་ ངུས་བྱས་དེ་ངུས་རྒྱག་ག་རེ་བྱས་པ་ནས་མི་ལས་ཀ་ཉན་ཡག་གི་བཟོ་འདྲ་ཡོད་མ་རེད་བ། བྱས་ཙང་ངུས་ནས་ལས་ཕན་ཐོགས་ཡོད་མ་རེད་ཨ་བསམ་བྱུང་། ད་ཡིན་སོང་ན་སོ་སོ་མིག་ཆུ་དེ་ཕར་ཕྱིས། འོ་ཡ། ང་དུས་ཙམ་པ་ཁོང་ཚོ་ག་རེ་བྱས་པ་རེད་ཟེར་སོང་ངེད་ཀྱི་ལྷ་ས་འགྲོ་ཡ་ཐག་བཅད་པ་རེད། དགོང་དག་དེ་ཆུ་ཚོད་7་དང་ལྷག་ཙམ་8་པ་མ་ཟིན་ཙམ་རེད་བ། ཨ་ནི་དོ་དགོང་དག་ལྟད་མོ་དེ་ཞུ་བསམ། དོ་དགོང་དག་ཡིན་སོང་ན་ལིང་ཀྲི་ནས་ལྷ་ས་དུ་འགྲོ་མཁན་གྱི་མོ་ཊ་ཡོད་ན་ཁ་ཐུག་སྐོར་ཕྱིན་ཨ། གལ་སྲིད་མེད་པ་ཡིན་སང་ཉིན་ཞོགས་ཀས་ཧོ་ཊེལ་ཆུ་ཚོད་ག་ཚོད་འགྲོ་ང་དེ་ལ་ཕྱིན་ཨ་བསམ་བྱས་ཁོང་ཚོ་ལྷ་ས་ལས་ཀ་བཙལ་ཡ་འགྲོ་རྩིས་བྱས་པ་རེད། ཡིན་འོ་ལྷ་ས་ང་ཚོ་བོད་ནང་ཁུལ་གྱི་ད་གྲོང་ཁྱེར་རྒྱ་ཆེ་ཤོས་ཡིན་དུས་ཙམ་པ་ཡང་ལས་ཀ་རྙེད་ཡ་དཀའ་ཡི་འདུག་མ་སོང་ཐོག་ཡོད་རེད། ལས་ཀ་མགྱོགས་པ་རྙེད་ཀྱི་རེད་བསམ་བྱས་ཁོང་ཚོ་ང་ལྷ་ས་འགྲོ་ཡ་ཐག་བཅད་པ་རེད། དགོང་དག་དེ་ཁ་པར་ནང་ནས་སོ་བྱས་བྱས་ལིང་ཀྲི་དང་ལྷ་ས་དང་ད་པ། 联系电话或者ད་ག་འདྲ། ལིང་ཀྲི་ནས་ལྷ་ས་དུ་འགྲོ་མཁན་གྱི་ག་འདྲ་ག་འདྲ་གི་号码དང་ཨ་འདྲ་བཙལ་བྱས་བསྡད་ཡོད་རེད། འོ་འདུག་བྱས་བཙལ་བསྡད་བྱས་བསྡད་དུས་ཙམ་པ་ཡིན་སོང་ན་ག་རེ་བྱས་པ་རེད་ཟེར་སོང་ན། བཙལ་བྱས་བསྡད་ཡོད་རེད་བ། ཁོང་ཚོ་抖音ནང་ལ་འདུག་བྱས་བཙལ་བྱས་བསྡད་ཡོད་རེད་བ། ཡང་གང་ཁོང་ཚོ་ང་དང་ལིང་ཀྲི་ཡང་འཇུག་ཧྲི་ག་འདྲ་ལ་འཁོར་བས་ང་ལ་ལན་འགྲོ་དང་ཡོན་ཧྥན་དེ་མ་སོང་ཏིག་ཙི་ལྷག་ཡོད་པ་འདྲ། ག་འདྲ་རེད་ཟེར་སོང་ན་刚好2分钟前སྐར་མ་2་གོང་ལ་ད་ཀུང་སི་ཡིན་སོང་ན་རྐང་གཅིག་རང་གཅིག་གི་འདུག་མཁན་ཅིག་ང་ལ་ཡིན་སོང་ན་ད་དེ་འདྲས་མཐོང་བྱུང་视频ཅིག་ཧྲོ་ཨ་ཆུ། རེད་པ། ཁོང་ཚོ་ལན་འགྲོ་ད་ག་འདྲ་ཏིག་ཙི་བསྡད་ཡོད་པ་འདྲ། འོ་འདུག་བྱས་བྱས་ཁོང་ཚོ་ཧྲོ་བ་རེད། ཨ་ནི་ངས་ཀྱི་སྐར་མ་2་གོང་ལ་སུས་བསམ་པ་དེ་ད་སྡུག་གི་མེད་འགྲོ་བསམ་བྱས་ཁོང་ཚོ། ཨ་ནི་ངས་ཀྱི་ཕ་ད་ག་སེ་关注རྒྱབ་ཚར་བ་རེད། 关注ཡིག་རྒྱབ་བྱས་བཞག་པ་ཡིན། ལམ་སེང་མི་ཕི་ཕྱོགས་ཀྱི་བལྟས་བྱས་བསྡད་མི་འགྲོ་སེང་ཁོང་ཚོ་ང་ལ་ལམ་སེང་ཁོ་རང་ཨང་གྲངས་བསྐུར་ཤག་ངས་ཁ་པར་བརྒྱབ་ཡིན། ཁྱེད་རང་ཚོ་དེ་就是ད་ལྟ་ཡིན་སོང་སྐར་མ་2་གོང་ལ་ཀུང་སི་ནང་ལ་མི་འདུག་གོ་རེད་ཟེར་གྱི་འདུག་གོ་རེད་བས། ང་ལས་ཀ་བཙལ་མཁན་འདྲ་ཡིན་ལབ་པ། ཁོས་ཀྱི་འདུག་གོ་རེད་ཟེར། འདུག་གོ་རེད་ཟེར། དཔེ་དེ་སྐྱིད་ད་ཁོ་རང་ཆེ་ཆུང་དངོས་གནས་དྲང་གནས་དཔེ་དེ་སེམས་པའི་ནང་ལ་དངོས་གནས་དྲང་གནས་ད་ཁོང་ཚོ། ག་རེ་ཟེར་དགོས་རེད་ད་ཡིན་ན། འཚོ་བ་ལ་མུ་མཐུད། ཨོ་ཡ་ལས་ཀ་ལ་མུ་མཐུད་ཀྱི་སེམས་ཤུགས་ཡོད་སྐྱོ། རེ་བས་ཁེངས་སྐྱོ་སོར་ཅིག་ད་ག་ན་ཅིག་ཆགས་སོང་ང་དུས་ཙམ་པ། ཨ་འདྲས་བྱས་དུས་ཙམ་པ་ཡིན་ན་སྐྱིད་པོ་ཞེ་ན་བྱུང་ངོ་རང་འདྲས་ཧ་ཏོ་ལབ་པ་ཡིན་པ། ཨ་ནི་ཡིན་ནུ་ས། ད་རང་སང་ཉིན་མེར་བཏང་ག་ཤོག་ཨ་ས་རྒྱ་མི་ཞིག་འདུག་མེར་བཏང་ག་ཤོག་ཨ་ས། ད་ཡིན་སོང་ན་མེར་སུ་མ་ངའི་ངོས་ནས་བྱས་ན་ནན་ཐི་ཅིག་རེད། ཁོང་ཚོ་དཀའ་ལས་ཁག་པོ་ཅིག་རེད། ཡིན་བས་ང་བཏང་ཞིག་ད་ད་ལྟ་འགྲིག་གི་ཁོ་ར་མ་རེད། ཁ་ལྐུག་པོ་ལྐུག་པོ་ཞེ་ན་ཡོད་རེད། ད་ཡིན་ཁ་ལྐུག་པོ་ལ་ལྐུག་ཚུལ་ཁོ་ར་ཡོད་མ་རེད། ཁོང་ཚོ་ངའི་སྐྱེ་དམན་དུང་ཤོད་དང་སློབ་གྲོགས་དང་ག་རེ་ཡིན་ནའི་ལས་ང་ལ་ཟེར་གི་རེད། ཨ་མ་རང་དང་པོ་ངོ་ཤེས་དུས་ཙམ་པ་ཧང་གོར་སང་ཆུ་རང་གི་གཟུགས་པོའི་རིང་ཐུང་དང་རང་གི་བློ་ཁོག་ཆེ་ཆུང་དང་ཁ་རྩལ་དང་རྐང་རྗེས་མཐུན་གི་ཁོ་ར་མི་འདུག་ཟེར་གི་རེད། ཡིན་བས་ང་གཟུགས་པོ་ཆེ་པོ་ར་བྱས། ཁོང་ཚོ་གཟུགས་པོ་རིང་པོ་ར་བྱས། ཡིན་ནའི་ལས་བློ་ཁོག་དཔེ་ཅི་ག་ཁོ་ར་ཡོད་མ་རེད། དངོས་འབྲེལ་ཉིན་གུང་ཡིན་ནའི་ལས་ཕྱི་ལོགས་ཕར་ཚུར་རོགས་པ་ཁྲིད་བྱས་འགྲོ་དགོས་ཡ་འདྲ་རེད་པ། གསང་སྤྱོད་ཕྱིན་ནའི་འདྲ་ག་འདྲ་ཚོང་ཅ་ལག་ཉོ་ག་ཡིན་ནའི་འདྲ་རོགས་པ་ཁྲིད་བྱས་ཀྱང་ཉེ་འགྲོ་ཡ་འདྲ་བློ་ཁོག་ཁོ་ར་ཅི་ག་ཡོད་མ་རེད། ཁོང་ཚོ། ཡིན་བས་ང་ཆུང་དུས་ཙམ་པ་ད། ཁྱི་དང་ཨ་འདྲས་ཀྱི་ཁོང་ཚོ་བྲོས་མྱོང་ཡོད། ཨོ་འདི་བྱས་མེད་འགྲོ་དངོས་འབྲེལ་དྲང་བདེན་ད། ཁྱི་དང་ཨ་འདྲས་ཀྱི་བྲོས་མྱོང་ཡོད་ཚེ་ད་ང་བློ་ཁོག་ཁོ་ར་མི་འདུག་ཁོང་ཚོ་གཅིག་གིས་གཅིག་བྱས་མེད་བསམ་བསམ། ག་ན་ཁྱི་དང་ཨ་འདྲས་བྲོས་ད་ཡང་མིན་ན། 就是ག་ན་ང་ཁོང་ཚོ་ཁ་ལྐུག་པོ་ཡོད་རེད་པ། བྱས་ཙང་མི་ངོ་མ་ཤེས་པ་ད་འདྲས་ཐུག་པ་ཡིན་སོང་ངེད་ཀྱི་སྐད་ཆ་ག་རེ་ལབ་དགོས་ཡོད་མེད་ད་ག་ནས་འགོ་བཙུགས་དགོས་མེད་རྐང་གཅིག་གི་ཁོ་ར་ཧ་གོ་གི་མེད་དྲན་ད། ཁ་ལྐུག་པོ་ཁོ་ར་ཞེ་ན་ཡོད། ཀླད་པ་ཁོ་ར་དཔེ་སྟོང་པ་མེད་འགྲོ་བསམ་བསམ་ཡོད་འདྲས། ད་ལྟ་ཁོ་ད་འདྲས་ཁོ་ར་མ་རེད། དངོས་འབྲེལ་དྲང་བདེན་ད། ཨ་ནི་འདྲས་དུས་ཙམ་པ་ད་ངའི་ངོས་ནས་བྱས་ན་མི་ཡར་ཟིན་པ་ཁག་པོ་ཁག་པོ་རེད། དྲན་དོ། ཡིན་ནའི་ལས་ངས་འདྲ་བསམ་སོང་ད། འོ་ཡ་ད་ཡིན་སོང་ན་ལས་ཀ་མ་ཉམས་ཀྱི་སྟོབས་ན་དེ་གས་ལས་དུས་ཙམ་པ་ད་སོ་སོས་ཀྱི་གཅིག་ཡོད་པ་དེ་ལས་དེ་ལས་ཅི་བའི་དེ་ལ་ག་འདྲ་ཡག་པོ་བྱས་བྱས་བག་བོ་བྱས་རེད་པ། བག་བོ་བྱས་བྱས་ཡག་པོ་བྱས་བྱས་མི་ཡ་ཧྲི་ད་ག་འདྲ་སོ་སོའི་སེམས་པའི་ནང་ལ་དེ་ད་ག་འདྲ་དཀའ་ལས་ཁག་པོ་ཅིག་རེད། དེ་ལས་ཡིན་ནའི་ལས་འདི་ལ་བེད་དེ་བློ་བ་གོར་གཙང་བྱས་ད་རེས་ཡིན་ན་ཡག་པོ་བྱས་བྱས་མ་ཤེས་པ་ཡིན་ན་རང་ཚུད་ཀྱི་མ་རེད། ད་སོ་སོས་སོ་སོ་ལ་ཕར་ཚུགས་དེ་ར་ཚུགས་རེད་པ། ཧུར་ཐག་པ་ཐག་བྱས་བྱས་མ་བྱས་ན་ཡོང་གི་མ་རེད། བྱས་ཙང་ག་འདྲ་དེང་སང་ཀུང་ས་ཡིན་ན་ག་རེ་ཡིན་ནའི་ལས་མེར་བཏང་དགོས་ཡ་ག་འདྲ་དེ་ལས་ཐག་པ་བཏང་གི་མ་རེད། རང་མེར་བཏང་དགོས་ཡ་རེད་བསམ་བསམ་བྱས་ག་འདྲ་སོ་སོ་སོ་ལ་བློ་བ་གོར་གཙང་བྱས་ཤེས་འོ་བསམ་བྱས་འོ་འདུག་བྱས་བྱས་ཨ་ནི་ངེད་ཀྱི་ཧའོ་ད་སི་ལབ་རེད། ད་ཚུད་ན་ཡག་ཤོས་རེད། མེར་ལོང་ན་ཡག་ཤོས་རེད། མ་ལོང་ན་གལ་བ་མ་རེད་བསམ་བྱས་ཁོང་ཚོ་ང་ལ་ག་འདྲ་就是ག་འདྲ་ལབ་དགོས་རེད་པས། ང་ལ་ཡིན་སོང་ན་ད་ཅི་བའི་ད་མ་སོང་ན་གཅིག་འདུག་ཨ་བསམ་བྱས་ཁོང་ཚོ་འོ་འདུག་བྱས་བྱས་ཨ་ནི་ངེད་ཀྱི་སང་ཉིན་དེ་མེར་བཏང་ག་ཕྱིན་པ་རེད། ད་ཕི་གེ་ལབ་ཙམ་པ་མི་རེད། ད་ང་དང་མི་就是领导ཡོད་རེད་པ། རྒྱ་མི་ཡོད་རེད་པ། ང་གཉིས་ཕར་ཚུར་གདོང་པ་དང་གདོང་པ་ཐུག་བྱས་ལབ་དགོས་རེད་པ། ཨ་ནི་དངོས་འབྲེལ་དྲང་གནས་དང་ཞེན་མདོག་ཁ་པོ་ཞིག་འདུག་མིག་དང་པགས་ཙི་དང་ཨ་ནི། ག་རེ་ཟེར་དགོས་རེད། 正经ཚང་མདོག་ཁ་ཞིག་འདུག་གང་ལྟར་ང་ཞེད་བྱས་ཏེ་ཅིག་བྱེད་ཀྱི་དངོས་འབྲེལ་ཡིན་ནའི་ལས་ད་གང་ལྟར་སོ་སོས་ཀྱི་ཕྱིའི་རྣམ་པ་ནས་ཡིན་སོང་ཞིག་རྐང་རྗེས་མི་མགྱོགས་སོ་རྣམ་པར་ཕར་བསྟན་རེད་པ་ཁོང་ཚོ། ཨ་ནི་ད་ང་ཅིག་བྱས་སོང་ཟེར་ན་ཨེ་འདྲ་བསྡད་པ་ནས་མི་ཚོས་ཡོང་ད་མི་དེ་འདྲ་ཡོང་ཡ་མི་འདུག་ཟེར་གྱི་རེད། དངོས་འབྲེལ་ཡོང་ད་དེ་འདྲ་ཡོང་ས་མ་རེད་ཤག་ཟེར་གྱི་རེད། ལམ་སང་མེར་མ་བཏང་ན་རྒྱུགས་ཟེར་གྱི་རེད་ཁོང་ཚོ། འོ་འདུག་བྱས་བྱས་བློ་འོག་རེ་ཞེ་ན་གཙང་པ་ང་རང་སོ་སོ་ཡིན་ན་ཡིན་མདོག་ཁ་པོ་ཅིག་བསྡད། འོ་འདུག་བྱས་ཏེ། ཨ་ནི་ཁོས་ཀྱི་ད་མེར་བཏང་དགོས་རེད་ས། ནོ་ཡ་རང་སོ་སོ་ཡིན་སོང་སྔོན་ལ་བརྩེ་བ་བྱེད་རོགས་བྱེད་ད་ས། ཨ་ནི་ངེད་ཀྱི་བརྩེ་བ་བྱེད་རོགས་བྱ་གཙང་སྐོར་བྱས་པ་རེད་ཁོང་ཚོ། གོ་ནས་སྐུ་པོ་ཚོ་བྱས་ཚར་བྱས་ཡིན་སོང་ད་དེ་ནས་ཡིན་སོང་ན། རང་སོ་སོ་སློབ་གྲྭ་འགྲོ་མྱོང་ཡོད་པས་ས། སློབ་གྲྭ་འགྲོ་མྱོང་ཡོད་པས། 大学འགྲོ་མྱོང་ཡོད་པས་ས། 专科རེད་པས་本科རེད་པས་དེ་གས་ཆ་ཚང་ཅིག་བཤད་ད་ས། ཨ་ནི་ངེད་ཀྱི་ཆ་ཚང་སྐོར་གོ་ནས་སྐུ་པོ་ཚོ་ཅིག་འགྲེལ་བཤད་ཅིག་བརྒྱབ་རེད། བརྒྱབ་ཚར་བྱས་ཡིན་སོང་ན་ཨ་ནི། རང་སོ་སོའི་འོ་ན 经历བཤད་ད་ས། ཁོང་ཚོ་ད་བར་དུ་ལས་ཀ་བྱེད་མྱོང་ད་ཨ་འདྲ་ཡོད་རེད་པ། ཨ་འདྲ་གི་ད་ག་ན 经历སྔོན་མ་སོ་སོའི་གི་ད་ཉམས་མྱོང་ད་མ་སོང་ན་ཡོད་རེད་པ། དེ་གས་བཤད་ད་ས། ཨ་ནི་ངེད་ཀྱི་ འགྲིག་ནི་ཟེར་ནས་ལས་ང་ཧྲེ་ཞིག་ཐེངས་མ་གཉིས་ཕྱིན་པ་རེད་ལབ་པ་རེད་ཁོང་ཚོ། ཧྲེ་ཞིག་དང་པོ་དེ་ཡིན་སོང་ང་ཚོ་ལྷ་ས་ཧྲེ་ཞིག་དེ་ང་ཚོ་གི་རྒན་ལགས་ཀྱི་དུང་ཡིག་ཨམ་བས་བྱས་ཡོད་འདྲ་ཅིག་རེད། གཉིས་པ་དེ་ཡིན་སོང་ངེད་ཀྱི་འདི་ལ་ཕྱིན་པ་ཡིན་ལབ་པ་རེད། ང་ཚོ་གི་ཤང་ནང་ལོགས་ལ་ཧྲེ་ཞིག་ཕྱིན་པ་རེད། དེ་ཡིན་སོང་ང་རང་སོ་སོ་པི་ཡེ་བྱེད་དུས་ཀྱི་སློབ་གྲྭ་ཐོན་དུས་ཀྱི་ཧྲེ་ཞིག་དེ་རེད་ལབ་པ་རེད་ཁོང་ཚོ། ད་དེ་གའི་ནང་ལ་བསྡད་ཙམ་པ་ངེད་ཀྱི་ལས་ཀ་ཨེ་འདྲ་ཨེ་འདྲ་རེ་བྱས་པ་ཡིན། ང་འགན་ཨེ་འདྲ་ཨེ་འདྲ་འཁྱེར་བ་ཡིན། ང་ལ་ཡ་མཇུག་འབྲས་ཨེ་འདྲ་ཨེ་འདྲ་ཐོབ་བྱུང་ཆ་ཚང་སྐོར་བཤད་པ་རེད། ད་མ་གཞི་བྱས་ན་ཧྲེ་ཞིག་དང་ཨེ་འདྲ་འགྲོ་ཙམ་པ་ཁོང་ཚོ་འགན་འཁྱེར། དཀའ་ལས་ཁག་པོ་རེད། ལས་ཀ་གཅིག་བྱས་གཉིས་བྱས་ས་འདྲ་བྱེད་དགོས་མ་རེད་ཨ། འགན་འཁྱེར་ཞེ་ན་འདྲ་བྱེད་དགོས་མ་རེད། ཡིན་ནའི་ལས་ད་ངེད་ཀྱི་ཁོའི་དུང་ད་ཁོའི་དུང་ནས་ཟེར་ནའི་ལས་ད་རྒྱ་མི་བློ་མཐུན་ཅིག་ཡོད་རེད་པ། དེའི་འཁྲིས་ལ་ཡིན་སོང་ད་དཔེ་སོ་སོས་ཀྱི་ཞེད་སྣང་བྱས་ཅིག་ཞེད་སྣང་ཤ་སྐྱོ་སོར་ཅིག་སོ་སོ་ཡིན་སོང་ན་ཧུར་ཐག་བར་ཐག་བྱེད་ཉན་ཅིག་ཡིན་པས་སོར་ཅིག་དོག་ཅིག་ཕར་སྟོན་ཅིག་ཅིག་ཡིན་སོང་ན་ཤེས་པ་རེད་ཨ། བློ་ཁོག་ཞེད་སྣང་གཙང་པ་རེད་སྤྲོད་ད་རེད་པ། དེ་འདྲ་ར་ཅིག་མ་ཤེས་པ་ནི་གཞན་པ་ང་ཅིག་ནི་གལ་ཡོད་མ་རེད་པ། ཁོ་ཚོ་དེ་ནི་ཡག་པོ་ཞེ་ན་ཤེས་དགོས་རེད་པ། བཤད་བྱས་ཡིན་སོང་ད་འདི་གཉིས་རང་རེད་ལབ་པའི་འོ་འདུག་བྱས་པ་ཡིན། ཤེས་མ་གཏོགས་ཅིག་གཞན་པ་ང་ལ་ཅིག་ནི་གལ་མེད། ཡིན་བས་ང་ད་ལྟ་སློབ་གྲྭ་ཆེན་མོ་ཐོན་ཚར་བ་ལས་ཀ་གཞན་པ་ཅིག་འགྲོ་མྱོང་མེད། འདི་དང་པོ་ཡིན་ལབ་དེ་ངེད་ཀྱི་ཨ་ནི་ཁོས་ཀྱི་ཧའོ་ད་ས། ཧའོ་ད་ས་ཁོང་ཚོ་སྙིང་ད་ད་ཨེ་འདྲ་བྱེད་ཀྱི་འདུག་ཀྲོན་ཀྲོན་ཟེར་གྱིན་པའི་འོ་འདྲ་བྱེད་ཀྱི་འདུག་ཡིན་ནའི་ལས་ངེད་ཀྱི་ཧུར་ཐག་བར་ཐག་ཁོར་བཤད་པ་ཡིན། ངོ་རེ་ད་ནི་ད་རེས་བློ་ཁོག་མ་ཚང་བྱུང་མ་སོང་ཨ་བསམ་ནས་འོ་འདུག་བྱས་བཤད་པ་རེད། ཨ་ནི་ཁོས་ཀྱི་ཧའོ་ད་ས། ད་དེ་ནས་ཡིན་སོང་རང་ཉིད་སོ་སོ་འོ་ཡ་ང་ཚོ་ཀུང་སི་ནང་བསྡད་པ་ཡིན་སོང་ཀུང་སི་ནང་ལ་ཚགས་ཚུད་ཨེ་འདྲ་བྱེད་ཡ་ཡོད་རེད། བལྟས་ནོ་ཅིག་འདི་ཅིག་ཀྱང་ཨེ་འདྲ་ཅིག་བྲིས་བྱེད་ཡ་ཞེད་སྣང་ཁོར་ཡོད་རེད། རང་སོ་སོ་ཨེ་འདྲ་ཡི་ནང་དོན་དེ་འདྲ་ཤེས་ཀྱི་ཡོད་པས་ས་ཁོང་ཚོ། ད་ང་ལས་ཀ་དེ་འདྲའི་འགྲོ་མྱོང་ཡོད་མ་རེད་པ། ཀུང་སི་ནང་ལ་མི་བལྟས་ནོ་ལེགས་ཅིག་ལ་ཚེ་ཤེས་ཀྱི་ཡོད་དེ་དེ་འདྲའི་ཧྲུའུ་ཞི་ཚ་པོ་ཟེར་མེད། ངོ་འདྲ་བལྟས་ནོ་རྒྱབ་ཆ་ཚང་ཁོ་ར་ཤེས་ཀྱི་ཡོད་སོང་འདྲ་མེད་ཁོང་ཚོ། ཡིན་ནའི་ལས་ངེད་ཀྱི་དེའི་མདུན་ལ་ཡིན་སོང་ན་ཁོང་ཚོ་ཆ་ཚང་ཁོ་ར་ཤེས་ཀྱི་ཡོད་རྐྱང་རྐྱང་ལབ་རེད་དྲན་ད། ཤེས་ཀྱི་ཡོད་རྐྱང་རྐྱང་ལབ་རེད་ཁོང་ཚོ། ང་རང་སོ་སོ་ཚུད་པའི་ཆེད་དུ་བློ་ཁོག་ཁོ་ར་གཙང་དང་མ་གཙང་གཙང་པ་ཡི་ངོ་འདྲ་དྲང་འདྲ། ཧང་ཤེས་ཀྱི་ཡོད་ཤེས་ཀྱི་ཡོད། ག་རེ་དྲིས་ནའི་ལས་ཡོད། ག་རེ་དྲིས་ནའི་ལས་ཤེས་ཀྱི་ཡོད། མི་ཁོས་ཀྱི་རྟགས་དེ་ནང་ལ་ང་ཧྲེ་ཞིག་ག་ཚ་དེ་སྨན་བཏང་དགོས་རེད། ལམ་སང་ཚ་བོ་ཚོ་ཞིག་ད་བལྟས་ནོ་ཁྱེད་ཀྱང་འོ་ཡ་རང་སོ་སོ་ཚ་བོ་ཚོ་ཞིག་ད་ང་ཚོ་ཀུང་སི་ལ་ཨེ་འདྲ་འདྲ་འཇོག་རེད། ཙང་ཚ་བོ་ཚོ་ཞིག་ད་ཟེར་གྱི་མ་རེད་པ། ང་མི་གསར་པ་ཅིག་རེད་པ། ཕྱི་ནང་ཨེ་འདྲ་ཡིན་དུས་ཙམ་པ་ད་ཁོས་ཀྱི་ནང་དོན་དེ་གས་ཤེས་ཀྱི་ཡོད་པས་སུ་ངེད་ཀྱི་ཤེས་ཀྱི་ཡོད་རྐྱང་རྐྱང་ལབ། འོ་འདུག་བྱས་བྱས་ལབ།